ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024་དང་སྤྱི་ཟླ་དང་པོའི་ཡང་དེ་དང་ཚོ་ཚེས་23་ཉིན་དེ་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རེ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་82་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་རེ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་དེ་རིང་ད་མཐའ་མ་དེ་གི་ནང་ལོགས་ཡང་ད་ང་ཚོ་ག་ཟེར་ན་དེ་ཡོང་ཤི་བི་ད་ང་ཚོ་དེ་ཨ་རི་དེ་རིང་ད་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཡང་ཐུང་ཐུང་འདྲ་བོ་ཅིག་བཤད་ན་བསམས་སོང་། ད་དེ་ཡང་སྤྱིར་བཏང་ད་དེ་གི་སྐོར་ལ་ད་མདང་དགོང་ད་ང་གི་བརྙན་ཐུང་81་གི་ནང་ལ་ད་དེ་རིང་བཤད་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་ད་བྱས་བྱས་ཡིན། དེ་ཡིན་ན་ད་མདང་དགོང་ཕེ་ཡང་ད་ང་ཚོ་ད་བརྙན་ཐུང་དེ་རིང་དཀྱིལ་མ་ནས་ཆད་ཡས་ཀྱི་བཟོ་འདྲ་ཡིན་ནའང་རེད། ད་ཡང་ན་ག་ད་མདང་དགོང་ཕེ་ཡང་ད་དུས་ཚོད་ར་ག་ད་མ་བཏང་བ་ལ་བརྟེན་བྱས་ད་དེའི་སྐོར་ལ་བཤད་ཡས་གལ་བྱུང་མ་སོང་། འོ་ད་དེ་གི་ཚབ་ལ་ད་དེ་རིང་ད་ལྟ་བརྙན་ཐུང་གི་ནང་ལོགས་ཡང་ད་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་འདྲ་བོ་ཅིག་བཤད་ན་བསམ་སོང་། ཨ་ནི་དམིགས་སུ་བཀར་ཅིག་ད་ང་ཚོ་ཁ་ཚ་དེ་ག་ཟེར་དེ་ཨ་རི་དེ་ད་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཡང་དེ་རིང་གང་ལྟར་མགོ་ནས་དེ་རིང་ད་ཅིག་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ད་ང་ཚོ་དེ་ད་ག་ཟེར་དེ་ད་ཨ་རི་དེ་རིང་ད་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་བའི་ད་དེ་ང་ཚོ་གནད་དོན་འདྲ་བོ་དེ་ཡིན་ནའང་རེད། ཡང་མིན་ག་ད་དེའི་སྐོར་ལ་གང་ལྟར་བཤད་གང་ལྟར་སྐད་ཆ་འདྲ་བོ་གང་ལྟར་ཏིག་ཙམ་ད་གལ་ཆེ་བོ་ཡང་མ་ཟད་ཏིག་ཙམ་ད་དམིགས་བསལ་རོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་འོ་དེར་སོང་ད་དེའི་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚད་ཀྱི་ཆེད་དུ་ད་དེ་རིང་ད་ངའི་བརྙན་ཐུང་ནང་ལ་ཨ་ནི་མགོ་ནས་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། དེ་བཞིན་ད་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་འདྲ་ད་ལྟའི་ཆར་ཕེ་དང་ཚོ་ད་ས་ཁུལ་གྷ་ཟ་གི་ནང་ལོགས་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ག་འདྲ་ད་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ག་ད་ཕེ་ནང་ལ་ད་གཏོར་སྐྱོན་བཟོ་འདྲ་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཅིག་ག་འདྲ་ཅིག་བཏང་གི་ཡོད། འོ་ད་དེ་ག་ད་གཏོར་སྐྱོན་བཏང་སྟངས་དེ་ཡིན་ནའང་རེད། མ་ད་དེ་ག་ད་བཙན་འཛུལ་དེ་ག་ད་དེ་རིང་ཐོག་ནས་ད་མུ་མཐུད་ག་ད་བྱེད་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་དང་ད་ཚེས་22་ཀྱི་ཉིན་དེ་ལ་ང་ཚོ་ཕེ་ཁ་ས་དེ་ད་གྷ་ཟ་གི་ནང་ལ་ཡོད་ད་གྷ་ཟ་གི་གྲོང་ཁྱེར་ཁཱན་ཡུ་ནིས་ཀྱི་ནང་ལ་ད་དེ་ཨི་ཟི་རལ་གྱི་དམག་མི་ནས་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ང་ཚོ་ཁ་ས་དེ་ད་མདང་དགོང་ད་ཚེས་22་ཀྱི་ཉིན་དེ་ལ་ང་ཚོ་པེ་ལི་སི་ཐན་གྱི་དེ་རིང་མི་མང་ཕལ་ཆེར་50་ལས་བརྒལ་བ་ཞིག་ག་ད་ཕལ་ཆེར་རྐྱེན་ལམ་དུ་ཤོར་བའི་དེ་རིང་གང་ལྟར་གནས་ཚུལ་ཞིག་རེད་བ། ཨ་ནི་ད་50་རྐྱེན་ལམ་དུ་ཤོར་བ་ཙམ་མ་ཡིན་པ་ཕལ་ཆེར་མི་100་ལས་བརྒལ་བ་ལ་གང་ལྟར་ད་དཔེ་རྨས་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཕོག་ཡོད་དེ་རིང་གང་ལྟར་དཔེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ཡ་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་ད་རུང་ཡང་ག་ལ་གང་འཚམ་དཔེ་དེ་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མ་ག་ལ་གང་འཚམ་དཔེ་དེ་ཛ་དྲག་པོ་ཞིག་སྒང་ལ་གང་ལྟར་ད་གནས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་བཞིན་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕེ་ཡ་ད་ང་ཚོ་གྷ་ཟ་གི་ནང་ལོགས་ད་ད་ལྟ་དེ་ཉི་མ་ཉི་མ་ལ་དེ་རེད་ད་ང་ཚོ་དཀའ་ངལ་འཕྲད་མཁན་གྱི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ཕེ་ནང་ལ་ད་སྲོག་ཤོར་འགྲོ་མཁན་དེ་ཡང་ད་ང་ཚོ་ད་ལྟ་དེ་པེ་ལི་སི་ཐན་གྱི་དེ་རིང་མི་མང་དཀྱུས་མ་དང་ད་ང་ཚོ་དེ་ག་རེ་ཟ་ཧ་མ་སི་ནང་ལ་ཡོད་རྒྱུ་དེ་རེད་ད་དམག་མི་དེ་ཚོ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ཡ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་དམག་མི་ལ་གང་ལྟར་ད་ཉི་མ་ཉི་མ་གང་ལྟར་དཀའ་ལས་ག་ལ་གང་འཚམ་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་པའི་བཟོ་འདྲ། ཡང་མ་ང་ཚོ་ཨི་ཟི་རལ་གྱི་དམག་མི་ཡང་ད་གང་ལྟར་སྲོག་ག་ལ་གང་འཚམ་ཤོར་འགྲོ་གི་ཡོད་དེ་རེད་གང་ལྟར་དཔེ་གནས་ཚུལ་ཞིག་ད་ད་ལྟའི་ཆ་ལ་ཐོན་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་ད་ཚེས་22་ཀྱི་ཉིན་དེ་ལ་ང་ཚོ་ཕེ་ཡ་ད་གྷ་ཟ་གི་གྲོང་ཁྱེར་དེ་ད་ཁཱན་ཡུ་ནིས་ཀྱི་ནང་ལོགས་ད་ང་ཚོ་དེ་ཨི་ཟི་རལ་གྱི་དམག་མི་དང་ང་ཚོ་ད་ཧ་མ་སི་གཉིས་བར་ལ་ད་ཤུགས་ཆེ་བོ་ག་ལ་གང་འཚམ་ད་གང་ལྟར་ཕེ་ན་ཅིག་ག་ད་འཛིང་མོ་ཅིག་གང་ལྟར་ཅིག་ཕྱིན་ཟེར་བ། འོ་ད་དེ་གི་འཛིང་མོ་དེ་གི་ནང་ལོགས་ད་ང་ཚོ་ཁ་ས་དེ་མདང་དགོང་ད་ཉི་མ་གཅིག་གི་ནང་ལོགས་ལ་ཨི་ཟི་རལ་གྱི་དམག་མི་ཕལ་ཆེར་24་དེ་གང་ལྟར་སྡེབ་གཅིག་ལ་གང་ལྟར་ད་རྐྱེན་འདས་སུ་ཤོར་ཡོད་ཟེར། ཡང་མ་གང་ལྟར་སྡེབ་གཅིག་ལ་གང་ལྟར་ད་ཧ་མ་སི་ནས་བསད་ཡོད་དེ་གང་ལྟར་དཔེ་གནས་ཚུལ་དེ་གང་ལྟར་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ཡ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕེ་གྷ་ཟ་གི་ནང་ལ་ད་གཏོར་སྐྱོན་བཏང་ཡ་ད་དེ་རིང་བཙན་འཛུལ་བྱས་ཙམ་མ་ཡིན་པ་གང་ལྟར་ཕེ་གྷ་ཟ་གི་ནང་ལ་ཡོད་ད་ཧ་མ་སི་གི་ངོས་ནས་ད་ཚུར་ཨི་ཟི་རལ་གྱི་དམག་མི་ལ་ག་ལ་གང་འཚམ་འཛིང་གི་ཡོད་པའི་བཟོ་འདྲ། ཡང་མ་ཚུར་ག་ལ་གང་འཚམ་རྒོལ་ལན་ཤུགས་ཆེ་བོ་སློག་གི་ཡོད་པའི་དེ་གང་ལྟར་ཕེ་གནས་ཚུལ་འདྲ་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་ཉིན་ད་ལྟ་མདང་དགོང་ཕེ་ཡ་ད་ང་ཚོ་ཁ་སང་དེ་ད་དེ་གྷ་ཟ་གི་ནང་ལོགས་ད་ཨི་ཟི་རལ་གྱི་དམག་མི་ཕལ་ཆེར་24་ག་ད་སྡེབ་གཅིག་ལ་ག་ད་གྲོངས་འགྲོ་ཡ་ད་ད་ལི་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་གྷ་ཟ་ནང་ལ་བཙན་འཛུལ་བྱས་ཡང་མ་གང་ལྟར་ད་གཏོར་སྐྱོན་བཏང་ཡ་ད་འགོ་བཙུགས་ནས་བཟུང་བྱས་ད་མདང་དགོང་ད་གང་ལྟར་དཔེ་དེ་ཞེད་སྣང་ཚ་ཤོས་རོགས་ཞུ་བ། ཡང་མ་གང་ལྟར་ད་མདང་དགོང་ད་གང་ལྟར་དཔེ་དེ་སྡེབ་གཅིག་ལ་གང་ལྟར་ད་གྲོངས་འགྲོ་ཡ་གང་ལྟར་དམག་མི་གང་ལྟར་གྲངས་ཚད་མང་ཤོས་རོགས་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་འདྲའི་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ཕེ་ཡ་ང་ཚོ་ཨི་ཟི་རལ་དང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་ཧ་མ་སི་གི་དམག་འཐབ་དེ་རྦད་དེ་ག་ད་ཁ་སང་ཐུག་ལ་ད་རྦད་དེ་ཞེད་སྣང་ཚ་འགྲོ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ག་འདྲ་ཟེར་ད་དེ་ང་ཚོ་དེ་མདང་དགོང་ཕེ་ཡ་ད་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དམག་མི་རྦད་དེ་24་ག་ད་སྡེབ་གཅིག་ལ་གང་ལྟར་ད་ཧ་མ་སི་ག་ད་གང་ལྟར་ཅིག་བསད་རེད་བ། འོ་དེ་བསད་པ་ལ་བརྟེན་བྱས་ད་ད་ལྟའི་ཆ་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་ཡང་མ་ད་ལྟ་མཐོ་རིམ་གྱི་དམག་དཔོན་དེ་ཚོ་ནས་ད་བསམ་ཚུལ་ཞེད་སྣང་ཚོ་ག་རེ་བཤད་ཡོད་འདུག་ད་ཁོང་ཚོ་ག་རེ་བཤད་ས་གང་ལྟར་རྦད་དེ་སྤྱིར་བཏང་ད་ལྟ་དེ་ཚོ་ལ་ཕེ་ཡ་ད་ང་ཚོ་བཙན་འཛུལ་ཞེད་སྣང་ཚོ་གང་ལྟར་ཕེ་ན་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་ཨི་ཟི་རལ་གྱིས་བཏང་གི་རེད་བ། འོ་ད་དེ་ལ་ཡང་རྦད་དེ་ད་ཞེད་སྣང་ཚ་རུ་བཏང་དགོས་རེད་དོ། དེ་འདྲའི་གང་ལྟར་ཕེ་ཁོང་ཚོ་གི་བསམ་ཚུལ་ཞིག་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལྟ་གི་དེ་ཚོ་ལ་ང་ཚོ་ཁ་ས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ཨ་རི་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ མང་པོ་ཞེ་པོ་ཅིག་ནས་ད་ཨི་ཟི་རལ་ལ་ག་ད་གནོན་ཤུགས་སོགས་སྤྲད་བྱས་ནས་ད་ཨི་ཟི་རལ་གྱིས་ནས་ད་གྷ་ཟ་ནང་ལ་བཙན་འཛུལ་བྱས། གྷ་ཟ་ནང་དེར་གཏོར་སྐྱོན་བཏང་སྟེ་ད་མཚམས་བཞག་དགོས་ཟེར་དེ་འདྲའི་ད་ཕར་ད་གནས་སྟངས་ཤིག་སླེབས་ཀྱི་ཡོད་རེད། དེ་ནས་ད་ད་ངོ་ད་ཕར་དམག་མི་མང་པོ་དེ་ག་ད་གྲོངས་པ་ལ་བརྟེན་བྱས་ད་ང་ཚོ་ཨི་ཟི་རལ་གྱི་ད་མཐོ་རིམ་དཔོན་རིགས་དེ་ག་རེ་བཤད་ཡོད་འདུག་ད་གང་ལྟར་ད་ལྟ་ཚོ་ལ་སུ་ཞིག་ག་ད་གནོན་ཤུགས་སྤྲད་ར་བས་དེ་མཚམས་རྩ་བ་ཡང་ག་བཞག་གི་མ་རེད་ཟེར་བ། ད་འདི་མཚམས་བཞག་ད་གང་ལྟར་ཡོང་མི་སྲིད་པ་ཞིག་རེད་ཟེར་ག་ད་ཕར་ཁོང་ཚོ་ད་བསམ་ཚུལ་དེ་རིགས་ག་ད་སྐད་ཆ་དེ་ཚོ་ཞིག་བཤད་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕར་ཡང་ང་ཚོ་ག་ས་དེ་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་ཡང་མིན་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གི་ད་དམག་འཐབ་དེ་ཕར་དེ་ད་ཕར་དེ་ཁ་སང་ནང་ལ་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ་ཤག་འོ། ད་དེ་ཡང་ཞེད་སྣང་ཚ་དང་མ་ཚ་ད་ད་ངོ་ཕར་ཨི་ཟི་རལ་གྱི་དམག་མི་24་ཤི་རེད་བ། འོ་དེ་ལ་གཞིགས་པའི་ད་ཡང་ཨི་ཟི་རལ་གྱི་ངོས་ནས་ད་ཁས་ལེན་ག་རེ་འདྲ་བོ་ཞིག་སློག་གི་རེད་བ། ཨ་ནི་ད་དེ་གི་ཁས་ལེན་དེ་ཁྲིད་ནས་ད་གང་ལྟར་མྱངས་མཁན་གཙོ་བོ་དེ་ནི་ད་ང་ཚོ་ག་ཚ་དེ་ཕར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་མི་མང་ཉོ་མི་གི་འགྲོ་དེ་གང་ལྟར་ཅིག་ཆགས་ཐལ་ཤག་འོ། ད་དེ་ཡང་དཔེར་ན་ད་ལྟའི་ཆར་ཕར་ང་ཚོ་དེ་གྷ་ཟ་གི་ནང་ལ་ཡོད་ད་ལྟ་པེ་ལི་སི་ཐན་མི་མང་ཁ་ཤས་བསམ་ཚུལ་ག་རེ་བཤད་རེད། ད་ཁོང་ཚོ་དཔེ་དེ་ཁོང་ཚོ་ད་འགྲོ་ས་ཁོ་རང་མི་འདུག་ལོ། དཔེར་ན་ད་ལྟ་དེ་མི་གཅིག་བསམ་ཚུལ་ག་རེ་བཤད་ས་ད་ཁོ་དཔེ་དེ་ཁ་སང་ད་ང་ཚོ་ད་ཨི་ཟི་རལ་གྱི་དེ་རེད་ད་གྷ་ཟ་ནང་གཏོར་སྐྱོན་དང་ད་བཙན་འཛུལ་དེ་འགོ་བཙུགས་ནས་བཟུང་བྱས་གང་ལྟར་ཁོ་ཡི་དཔེ་དེ་ད་ཐེངས་མ་17་དེར་ས་ཆ་བརྗེ་པོ་བརྒྱབ་ཡོད་རེད། ད་དཔེར་ན་ས་ཆ་གཅིག་ནས་གཅིག་ལ་འགྲོ། ཨ་ནི་ས་ཆ་གཅིག་ནས་གཅིག་ལ་དེ་རེད་ཀྱང་ནི་གང་ལྟར་ད་ཐེངས་མ་17་འགྲོ་ཟེར་བ། འོ་དེ་རེད་སོང་ད་གང་ལྟར་ད་ལྟ་དེ་ཚོ་ལ་ད་ཁོ་ལ་འགྲོ་ས་མི་འདུག་ལོ། ད་རོ་ཨ་ནི་ད་དེ་འགྲོ་ས་མེད་པ་དེ་ཁོ་ཙམ་མ་ཡིན་པ་གང་ལྟར་ད་ཕར་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་པེ་ལི་སི་ཐན་མི་མང་ཕལ་ཆེར་ས་ཡ་2་དང་3་ཟེར་བ། འོ་ད་དེ་ཚང་མ་གང་ལྟར་དེ་འདྲའི་གནས་སྟངས་དེ་རེད་གང་ལྟར་ཅིག་ལྷག་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་མཐའ་མ་མྱངས་མཁན་ཨ་ནི་མཐའ་མ་ཕར་གང་ལྟར་ད་དཀའ་ངལ་ཤུགས་ཆེ་ཆེ་ཤུགས་ཆེ་ཆེ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་འདྲ་བོ་དེ་ཅིག་ཆགས་ཐལ་ཤག་འོ། ཨ་ནི་ད་དེ་ཡིན་ཚེ་ད་གོང་ཕར་ད་ང་ཚོ་འདི་ག་ས་འདི་ཨི་ཟི་རལ་གྱི་དེ་རེད་ད་དམག་མི་ད་24་ག་ད་སྡེབ་གཅིག་ལ་ག་ད་ཕར་ཧ་མ་སི་དེ་གི་ཤུགས་ལ་ཡང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ས་དེ་ང་ཚོ་ག་ས་དེ་ད་སྤྱི་བཏང་ད་ཨི་ཟི་རལ་གྱི་དམག་མི་ངན་ད་ཕར་ད་ཧ་མ་སི་ཏག་ཏག་བཟོ་ཡ་ཡི་ད་ཆེད་དུ་དེ་རེད་ད་བཙན་འཛུལ་བཟོ་ཡ་དེ་དམག་དེ་འགོ་བཙུགས་ཀྱི་ཟླ་བ་3་ཙམ་འགྲོ་ཡི་རེད། ཡར་དེ་ན་ག་ད་ད་རུང་ཡང་ག་ད་ཁོང་ཚོ་གི་ནས་ག་ལ་གང་འཚམ་ཕར་ཧ་མ་སི་ཏག་ཏག་བཟོ་ཐུབ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ག་ད་ད་ཧ་མ་སི་ད་རུང་ཡང་ག་ལ་གང་འཚམ་ཕར་ན་ག་ད་ད་མཁྲེགས་པོ་ཅིག་ལ་གནས་ཡོད་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཐལ་ཤག་འོ། ད་དེ་ཡང་སྤྱི་བཏང་ད་དེ་གི་སྐོར་ལ་ད་ད་ངོ་དེ་ད་ངས་བརྙན་ཐུང་81་ནང་ལ་ཡ་ད་ལ་ཡིན་པ་ངས་ག་རེ་ལ་ཡིན་ས་ག་ད་དེ་ག་རེ་ས་ད་ཨི་ཟི་རལ་གྱི་ནས་དེ་རེད་ད་ཟླ་བ་3་དེ་གི་ནང་ལོགས་ད་དེ་ཧ་མ་སི་ཞེ་དྲག་གཏོར་ཐུབ་མེད་བཟོ་འདྲ། ཡང་མིན་ང་ཚོ་ད་ག་ད་བརྒྱ་ཆ་འདྲ་ཞིག་བསྐོར་བ་ཡིན་ན་ད་ཧ་མ་སི་ད་ག་ད་དམག་མི་ཚོགས་པ་དེ་ཡིན་ན་རེད། མ་ག་ད་ཁོ་ཚོ་གི་དམག་སྒར་འགྲོ་ཡང་མིན་ཁོ་ཚོ་ག་ད་ད་ཕར་ག་ད་ལྟེ་གནས་གལ་ཆེ་སྡོམ་པའི་ག་ད་ད་དེ་20་30་མ་གཏོགས་གཏོར་ཐུབ་མི་འདུག་ཟེར་ར་ཅིག་ལ་ཡི་སྐབས་སུ་ད་ངས་བརྙན་ཐུང་ཟེར་ཉན་ཁ་ཤས་ནས་དེ་ད་ཡིད་མ་ཆེས་ཀྱི་བཟོ་འདྲ་ཡང་མིན་དེ་ཏག་ཏག་མ་རེད་དེ་རེད་གི་ད། ཕལ་ཆེར་རོ་དྲི་ཉན་ཡོང་གི་འདུག་ཡིན་ན་ད་ད་ལྟ་དེ་ལ་ངའི་གནས་ཚུལ་དེ་འདྲ་རུ་ཡོང་གི་འདུག་བ། ད་སྤྱི་བཏང་བས་དེ་ཁ་སང་དང་ཚོ་ད་ལྟ་ཨི་ཟི་རལ་གྱི་དམག་མི་དང་ཚོ་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ཀྱི་དེ་རེད་པས་གསལ་བསྒྲགས་ཤིག་བཏང་ལྟ་ཡོད་སྐབས་སུ་ད་བས་དེ་ད་ད་ལྟ་ཙི་ལ་བས་དེ་ཧ་མ་སི་བས་དེ་ཏག་ཏག་བཟོ་གི་བཟོ་གལ་ཉེན་འདྲ་བོ་ཅིག་ཡར་དེ་ན་ད་རུང་ཡང་ད་གས་བཟོ་གལ་ཐུབ་མི་འདུག་བ། ཨ་ནི་དེ་ལས་ལྡོག་ཏུ་ད་བས་དེ་ད་གོང་ད་བས་དེ་ཨི་ཟི་རལ་གྱི་དམག་མི་དེ་རིགས་མང་པོ་བསད་ཡོད་སྐབས་སུ་ཨ་ནི་ཁོ་ཚོ་ད་རུང་ཡང་ག་ད་ཕེ་ན་ལ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་ལ་ད་གནས་འདྲ་བོ་ཅིག་ཆགས་ད་ཤར་བ། འོ་དེ་འདྲའི་ག་ད་ད་གནས་སྟངས་ཅིག་གི་ཁྲིམས་ད་དང་ཚོ་ཁར་ས་དེ་ད་ཨི་ཟི་རལ་གྱི་ངོས་ནས་དེར་ད་ཧ་མ་སི་ཏག་ཏག་བཟོ་ཡས་དེར་དམག་སྤྱི་དང་ཐབས་ཤེས་ཤར་བ། འོ་ད་དེ་ག་ན་ཏིག་ས་ད་འགྱུར་བ་ཞིག་བཏང་གས་ག་ད་ད་དེ་ཟི་སླེབས་སྐྱོར་རོགས་ཅིག་ན་ཆགས་ད་ཤར་བ། འོ་དེ་མ་གཏོགས་ད་རུང་ཡང་བས་དེ་ཕེ་ན་ད་བཙན་འཛུལ་བྱས་ཏེ་ཕེ་ན་ག་ད་གཏོར་སྐྱོན་འདྲ་མ་འདྲ་ཚང་མ་བྱས་ད་ན་ཨ་ནི་ཕེ་ན་ལ་དཀའ་ངལ་འཕྲད་ཉེན་ཕེ་ན་ག་ད་ད་བས་དེ་མྱངས་ཉེན་དེ་མི་མང་དཀྱུས་མ་ཆགས་དེ་རུ་ཨ་ནི་དེ་གི་ཁྲིད་ནི་ག་ད་ད་སྡུག་ཉེན་ན་ག་ད་ཨི་ཟི་རལ་ཁོ་རང་ལ་ཁེ་གྱོང་ར། ཨ་ནི་དེ་གི་ཁེ་བཟང་དེ་ཧ་མ་སི་ར་ཡི་ཡོད། ད་དེ་ག་རེ་ཚང་ད་བས་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ། མི་མང་དེ་ཚོ་འདི་ད་ཧ་མ་སི་ལ་བས་དེ་ཉེ་བོ་ཆགས་འགྲོ། ཡང་མ་རག་ད་ཨི་ཟི་རལ་ལ་བས་ཞེ་བོ་ཁེངས་སེམས་ཆགས་ཡོད། ད་དེ་ཉེན་ཁ་ལ་ཆགས་འདུག་བ། ད་འདི་ག་ལ་ད་བས་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་པེ་ལི་སི་ཐན་གྱི་མི་མང་གི་ད་སོ་སོ་གི་ཕ་མ་སྤུན་མཆེད་སོ་སོ་གི་སྐྱེ་བའི་ཕྲུ་གུ་ཡང་ཚང་མ་དེ་འདྲ་གི་ད་གཏོར་སྐྱོན་ལ་གྲོངས་འགྲོའི་སྐབས་སུ་ཨ་ནི་བས་མི་སུ་ཡིན་ན་ད་དེ་གདམ་ག་ཡོད་མ་རེད། ཁེངས་སེམས་ནས་ཡིན་པ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གདམ་ག་མེད་སྐབས་སུ་ཧ་མ་སི་ཚོགས་པ་ནང་འཛུལ་འགྲོ་ཡས་སོ་ར། ཡང་མ་ནི་ཧ་མ་སི་ཚོགས་པ་ནང་མ་འཛུལ་ན་ཡང་ཁོ་རང་ཚོ་ནས་དེ་རིགས་ད་དྲག་ཆས་པའི་ཚོགས་པ་གཞན་ཚོ་ཟེར་བྱས་མ་འོངས་པ་ཨི་ཟི་རལ་ལ་རྒྱལ་སྤྱིའི་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཕྱིན་ནས་ག་ད་ད་ལྟ་དེ་ལ་ཨི་ཟི་རལ་གྱི་དེར་ཐབས་ཇུས་དང་དམག་སྤྱི་སྒང་ལ་ད་འགྱུར་བ་ཞིག་བཏང་གས་སོ་ར་འདུག་དེ་ཡིན་ན་ད་ག་ད་ད་བཏང་གས་མེད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་བྱེད་རོགས། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུགས་ཟེར་ད་གང་ད་ད་ལྟ་གི་དེ་ཚོ་ལ་ཨི་ཟི་རལ་གྱི་ནས་ག་ད་ད་ཨི་ཟི་རལ་གྱི་ནས་དེར་ད་ཕེ་གྷ་ཟ་གི་ནང་ལ་དེར་མི་མང་དཀྱུས་མ་ད་ག་ད་མི་མང་ལ་དཀའ་ངལ་ག་རེ་འཕྲད་ནས་ག་ད་ད་ཕེ་གཏོར་སྐྱོན་དང་བཙན་འཛུལ་དེ་ག་ད་མུ་མཐུད་བྱས་ཏེ། རྒྱབ་ལོགས་ལ་ཡང་ཁོ་ཚོ་དེས་ད་ཐབས་ཇུས་ཞེད་སྣང་ཚ་བོ་ཡང་དེས་ཐབས་ཇུས་ག་ད་ད་ཁ་ལོ་བཏང་ཚོ་བས་དེ་དེས་ཁ་ལོ་ད་བསམ་ཡུལ་ལས་འདས་པའི་ཐབས་ཇུས་དེར་ད་ཕལ་ཆེར་ཡེ་སི་རེད་བ། ད་དེ་ད་ང་ཚོ་དེས་ད་ཚོད་དཔག་འདྲ་བོ་བྱས་པ་ཡིན་ན་བས་དེ་ད་མི་རིགས་ཁོ་ན་རྩ་མེད་བཟོ་ཡས་དེ་རེད་ཐབས་ཇུས་ཡེ་སི་རེད་བ། ད་བས་དེ་པེ་ལི་སི་ཐན་གྱི་མི་ཁོ་ན་རྩ་མེད་བཟོས་ཀྱི་ག་ད་ད་ཕེ་ས་ཆ་ཚང་མ་ཨི་ཟི་རལ་ལ་ད་ག་ཡ་དེ་རེད་བསམ་བློ་བཏང་གི་ཡོད་རེད་བ། ད་དེ་ག་རེ་སང་ཚོ་དེ་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་དེ་ས་ཆ་དེ་ཨི་ཟི་རལ་ཁོ་རང་ཡིན་ལབ་ཀྱི་རེད་བ། ད་དེ་ངོ་མ་ད་ལོ་རྒྱུས་གཏིང་རིང་པོ་ཐག་རིང་པོ་ཞུ་འགྲོ་ན་དེ་ས་ཆ་ལ་ཨི་ཟི་རལ་ད་གི་རེད་བ། འོ་དེ་རེད་སོང་ཙང་ད་དེ་པེ་ལི་སི་ཐན་དེ་ཚོ། ཨི་ཟི་རལ་གྱི་ལྟ་སྟངས་ནི་ཕྱི་ལོགས་ནས་ཡོང་རྒྱུ་རུ་ཆགས་ཀྱི་རེད། ད་གང་ལྟར་ད་སྤྱིར་བཏང་ཁོ་ལོ་རྒྱུས་ཀྱི་ད་ང་ཚོ་སྔ་ཕྱི་ཙམ་གྱི་མ་གཏོགས་དེ་ས་ཆ་དང་པོ་པེ་ལི་ཨི་ཟི་རལ་གྱི་ཡིན་ལབ་ཀྱི་རེད་བ། ཨ་ནི་དེ་གི་ཕྱི་ལ་ད་ཁ་ཆེ་དང་དེ་ཚོ་ད་ཨ་རབ་དེ་ཚོ་སླེབས་བྱས་ནི་ ཁོ་ཚོ་ས་ཆ་ས་འདི་ནང་ལ་ཁ་ཆེ་གི་ད་རྒྱལ་ཁབ་ད་ཁ་ཆེ་རྒྱལ་ཡོངས་དུ་པེ་ལི་སི་ཐན་གྱི་མི་རིགས་ད་གང་ལྟར་བཙུགས་སྐྱོར་ཆགས་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ལོ་རྒྱུས་ཐག་རིང་པོ་འགྲོ་ན་ད་ཨི་ཟི་རལ་ལ་ཁོ་རང་ཐག་གཅོད་སོང་ཙང་ཨ་ནི་ཁོ་ཚོ་དེའི་ནང་ལ་རྒྱུ་པེ་ལི་སི་ཐན་མི་མང་དཔེ་གི་ཐབས་ཤེས་བྱེད་སྲིད་ཡོད་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་སོང་ད་ལྟ་དེ་ལ་ཨ་ནི་ཨི་ཟི་རལ་གྱི་ནས་དེ་འདྲ་གི་ད་ཐབས་ཇུས་ཞེ་ན་ཚོ་དེ་འདྲ་བ་ཅིག་ད་བཏང་གི་ཡིན་ཟེར་འགྲོ་བ། ད་ཡིན་ན་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤར་འོ། དེ་ཤ་ད་དེ་མཉམ་དུ་ག་ད་ད་ལྟའི་ཆ་ལ་ཕེ་ཡ་ད་ང་ཚོ་ཁ་སང་དེ་ད་ཨི་ཟི་རལ་གྱི་ནས་དེར་ད་ང་ཚོ་དཔེ་དེ་ཧ་མ་སི་ཏག་ཏག་བཟོ་ཡ་གི་ཡིན་ནའང་རེད་མ་ད་ང་ཚོ་དེ་ཁ་ས་ད་ཧ་མ་སི་གི་ནས་ཟིན་བྱས་ཚོ་རེད། ད་ང་ཚོ་ཨི་ཟི་རལ་གྱི་མི་མང་ཚོ་ལས་ག་ད་མཐའ་མའི་གི་ད་ཐབས་ཇུས་དེ་ད་དྲག་པོ་ཁོ་རང་ཐོག་ནས་ག་ད་ཁོ་ཚོ་དེ་རེད་ད་ཕེ་ཅིག་ག་ད་ཅིག་བྱེད་རོགས་རེད་འདུག་བ། ད་ཡིན་ན་ག་ད་དེ་འདྲ་བྱེད་ཀྱི་ན་ག་ད་ད་ལྟ་གི་དེ་ཚོ་ལ་ད་ཨི་ཟི་རལ་གྱི་མི་མང་གི་ནས་ད་ཨི་ཟི་རལ་གྱི་གཞུང་དེ་ལ་ཞེ་པོ་ཅིག་ག་ད་གྱེན་ལོག་བྱས་མ་ཞེ་པོ་ཅིག་ག་ད་ངོ་རྒོལ་ཅིག་ག་ད་ཅིག་རྒྱག་འདུག་བ། ད་ཅི་ད་དེ་ངོ་རྒོལ་རྒྱག་གི་ཡོད་དེ་རེད། ད་གནས་ཚུལ་ད་མདང་དགོང་ད་ངས་བརྙན་ཐུང་81་ནང་ད་ལ་ཡ་ཅིག་ལ་ཡིན་པ། འོ་དེ་ལ་བ་ནང་ད་ཡི་ད་དཔེར་ན་ད་མདང་དགོང་རང་ད་ང་ཚོ་སྤྱི་ཟླ་དང་པོ་ད་ཚེས་ད་22་ཀྱི་ཉིན་དེ་ལ་ང་ཚོ་ཕེ་ཡ་ད་ཨི་ཟི་རལ་གྱི་དེར་གྲོས་ཚོགས་ཀྱི་ཚོགས་མི་དེ་ད་ང་ཚོ་ག་ད་ཟུར་དུ་དེར་ག་ད་ཚོགས་འདུ་གལ་ཆེ་རུ་ཅིག་ག་ད་ཅིག་ཚོགས་ཤར་བ། འོ་ད་དེ་གི་ཚོགས་འདུ་ཚོགས་ཡི་དེ་རེད། ད་ཁང་པ་ནང་ལ་ད་ང་ཚོ་དེ་ག་རེ་ཟེར་ད་དེ་ཧ་མ་སི་ནས་ཟིན་བྱས་དེར་ཨི་ཟི་རལ་གྱི་ད་མི་མང་ཚོ་གི་ད་ཕ་མ་སྤུན་མཆེད་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་ནང་འཛུལ་བྱས་ག་ད་དཔེར་ན་རྙོག་དྲ་ཞེ་པོ་ཅིག་ག་ད་ཅིག་བཤད་ཤར་བ། ད་རྙོག་དྲ་བཤད་ན་མདོ་ཤེས་ན་ད་ད་ལྟ་གི་ཨི་ཟི་རལ་གཞུང་དེ་ནས་རྩ་བ་ཉིད་ནས་ག་ད་ཡང་དག་པའི་ལས་ཀ་བྱེད་མི་འདུག་ལ། ད་ཅི་ད་ཁོ་ཚོ་ཕེ་དྲག་པོའི་བཙན་འཛུལ་བྱས་དྲག་པོའི་གཏོར་སྐྱོན་ཞེ་པོ་ཅིག་བཏང་ཡིན་ན་ཟེར་ན་དེ་བཏང་ང་ཁྲིད་ནས་ད་ཕེ་དེ་དངོས་གནས་ཚུལ་གི་ད་ཨི་ཟི་རལ་གྱི་མི་མང་ཚོ་སྐྱབས་ཐུབ་པའི་བཟོ་འདྲ། ཡང་མིན་ན་ཁོང་ཚོ་སྐྱབས་པའི་ཆེད་དུ་དེ་རེད། ཁོང་ཚོ་རྦད་དེ་སེམས་གཏིང་གི་ལས་ཀ་དེ་འདྲ་བྱེད་ཀྱི་མི་འདུག་ཟེར་བ། དེ་ལས་ལྡོག་སྟེ་ག་ཚོད་རྦད་དེ་མི་མང་དཀྱིལ་མ་སྐྱབས་པའི་དེ་ཁ་ལ་གཡར་གྱི་ད་དུང་ཁོ་རང་ཚོ་རང་གི་དམིགས་ཡུལ་དང་ཁོ་རང་ཚོ་རང་གི་རྐུབ་བཀྱག་དང་གོ་ས་ཆེད་དུ་གང་ལྟར་ད་ལས་ཀ་ཅིག་བྱེད་འདུག་ཟེར་བ། འོ་དེ་འདྲ་བྱས་ན་ད་འགྲིག་གི་མི་འདུག་ལ། འདི་འདྲ་ག་ད་བས་ག་ད་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་དང་པོ་ད་ཨི་ཟི་རལ་གྱི་མི་མང་ངོས་ནས་ད་གཞུང་ཞེ་པོ་བཀའ་རེ་ར་འོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། ད་ཡིན་ན་གཞུང་བཀའ་ར་ནང་ད་ཡི་ཁོང་ཚོ་ད་པའི་དེ་ལ་གཞིགས་པའི་ད་གང་ལྟར་འགྱུར་བ་བཏང་ཡ་རོ་དེ་གང་ལྟར་ཁག་པོ་རོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། དེ་ལས་ལྡོག་ཏུ་གང་ལྟར་ཁོང་ཚོ་ངོས་ནས་ད་དྲག་པོ་ཁོ་རང་ཐོག་ནས་དེ་རེད་གང་ལྟར་པའི་གནས་ཚུལ་ཐག་གཅོད་བྱེད་ད་ཐབས་ཤེས་རོ་ཅིག་བྱེད་འདུག་བ། ད་ཡིན་ན་དེ་ཆེ་བ་ནང་ད་ཡི་ད་དེ་ལ་འབྲས་བུ་ག་རེ་ཅིག་ཐོན་ཡོད་ད་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་ད་འདུག་བ། ད་དེ་ཡང་སྤྱི་དང་ད་ལྟ་དེ་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་དེ་འདྲ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ནས་ཚོད་དཔག་ག་རེ་བྱེད་ད་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་བྱེད་སྟངས་དེ་མུ་མཐུད་བྱས་པ་ན་100%རྗེས་ལ་ཨི་ཟི་རལ་ཁོ་རང་ལ་ད་དཀའ་ངལ་ཞེ་པོ་ཞིག་འཕྲད་དེར་གང་ལྟར་བས་ད་བསམ་ཚུལ་མང་པོ་ཞིག་གང་ལྟར་སླེབས་རེད་བ། འོ་དེ་སླེབས་པ་ན་ད་ཡང་དེ་གྲོགས་ཡོང་མི་ད་ང་ཚོ་རྗེས་ལ་ལྟ་རོགས་ཅིག་ཆགས་བསྡད་འདུག་ཨོ། དེ་ཤ་ད་དེ་ནི་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་ཤོས་ང་ཚོ་ག་རེ་འགོ་ཚུགས་འདུག་ད་ང་ཚོ་ཁ་ཚ་ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ཚ་དེ་ཨི་ཟི་རལ་གཞུང་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་གྱི་དེ་རེད་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ད་ང་ཚོ་ཁ་ཚ་དེ་ད་རྒྱལ་ཁབ་གཉིས་ཀྱི་དེ་རེད་ད་ང་ཚོ་ཐབས་ལམ་དེ་གི་ཁྲིད་ནས་ད་ཨི་ཟི་རལ་དང་ད་པེ་ལེ་སི་ཐན་ག་ད་དཀའ་ངལ་དེ་སེལ་ག་ད་དད་པ་རྩ་བ་ཉིད་ག་ད་ཁོ་ལ་ཅིག་མི་འདུག་ཨ་ནི་དེ་དད་པ་མེད་པ་ད་ཁ་སང་དུ་ག་ད་ཁོ་ཡི་ངོས་ནས་ད་རྦད་དེ་དེ་གི་ལམ་པ་དེ་ང་ཚོ་རྩ་བ་ཉིད་དེ་ང་ཚོ་ག་ད་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་ང་ཚོ་ཁ་ཚ་དེ་ཨི་ཟི་རལ་གྱི་ས་ཆ་ཨ་ནི་པེ་ལེ་སི་ཐན་གྱི་ས་ཆ་ག་ད་ཚང་མ་ག་ད་བདེ་སྲུང་ཡང་མིན་ཚང་མ་ག་ད་ཨི་ཟི་རལ་ཁོ་རང་གི་དེ་རེད་སྟངས་འཛིན་བྱེད་ཀྱི་ནི་དེ་རེད་ག་ད་གསལ་བསྒྲགས་བྱས་ད་ཁ་སང་དུ་ང་ཚོ་ཨི་ཟི་རལ་གྱི་དེ་རེད་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ག་ད་ཅིག་བྱས་སོང་ང་། འོ་དེ་བྱས་པ་ལ་དེ་ད་ད་ལྟའི་ཆར་དུ་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་དེ་ཚོ་ཨ་རི་དང་ད་ཡུ་རོབ་དེ་ཚོ་ངོས་ནས་ད་གང་ལྟར་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་དེ་ཞེ་པོ་ཅིག་གང་ལྟར་བཀའ་རེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་འོ། ད་དེ་ཡང་དཔེར་ན་ད་མདང་དགོང་ར་དང་དེ་སྤྱི་ཟླ་དང་པོའི་ནང་ཚེས་ད་22་ཀྱི་ཉིན་དེ་ལ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ནས་དེ་རེད་ད་གང་ལྟར་ཨི་ཟི་རལ་དང་ད་པེ་ལེ་སི་ཐན་གྱི་རྙོག་དྲ་དེ་དང་འབྲེལ་ཡོད་དོན་གང་ལྟར་ད་ཕའི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤར་འོ། འོ་དེ་གི་ཚོགས་འདུ་ནང་ལ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ལྟ་ཁོ་གཉིས་ཀྱི་དཀའ་ངལ་སེལ་ག་ལ་ད་ཕའི་ཐབས་ལམ་ཡག་ཤོས་དེ་ག་རེ་སྤྲད་ས་དང་དེ་ད་ང་ཚོ་ཁ་ས་དེ་ད་ཨི་ཟི་རལ་གྱི་ངོ་རྒོལ་བྱེད་དེ་རེད་ད་ང་ཚོ་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ཅིག་རེད་བ། འོ་ད་དེ་ཡིན་གཅིག་མཁན་ཅིག་ད་ཕའི་ག་ད་ད་ཨི་ཟི་རལ་གྱི་ཁས་ལེན་བྱེད་དགོས་ཡོད་མདོག་མདོག་ཡིན་ན་རེད། ག་ད་ད་དེ་གི་ལམ་པ་ཐོག་ནས་ག་ད་ད་ཁོ་གཉིས་དཀའ་ངལ་དེ་སེལ་དགོས་ཡོད་ལ་རེད་བ། འོ་དེ་མ་གཏོགས་ད་ད་ཨི་ཟི་རལ་གྱི་དེ་རེད་ད་ཕའི་འཆར་གཞི་བྱས་པ་ནང་ད་འཆར་གཞི་བཏིང་བ་ནང་ད་ཡི་བས་དེ་པེ་ལི་སི་ཐན་ཚང་མ་ཨི་ཟི་རལ་འོག་ལ་བཅུག་ཡ་སོ་ཡང་མ་ག་ད་ད་པེ་ལི་སི་ཐན་ས་ཆ་དེ་ཡང་མ་ན་པེ་ལི་སི་ཐན་མི་མང་དེ་ཚོ་ཚང་མ་ཨི་ཟི་རལ་གྱི་སྟངས་འཛིན་བྱེད་ད་ག་ད་ད་རྩ་བ་ཡིན་ག་ད་འགྲིག་གི་མ་རེད་མདོག་མདོག་ཡིན་ནའང་རེད། མ་ག་ད་ད་དེ་འདྲ་ཅིག་བྱས་ནས་ཡོང་བ་ན་ག་ད་ད་ཁོ་གཉིས་དཀའ་ངལ་དེ་དེའི་ནམ་ཡང་ག་ད་ད་སེལ་ཐུབ་ཀྱི་མ་རེད་ཟེར་ག་ད་ཕའི་བསམ་ཚུལ་ཤུགས་ཆེ་བོ་དེ་ང་ཚོ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་སླེབས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ང་ཚོ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་དེ་ཚོ་གི་ནས་ག་ད་ད་ཨི་ཟི་རལ་ལ་ཏིག་རྒྱབ་སྐྱོར་ཤུགས་ཆེ་བོ་བྱས། ཡང་མ་ན་ཨི་ཟི་རལ་ལ་གདུང་སེམས་མཉམ་སྐྱེད་ཞེ་བོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་ང་ཚོ་ག་རེ་ཟེར་དེ་ད་རྒྱལ་ཁབ་གཉིས་ཀྱི་དེར་ཐབས་ལམ་དེ་སླེབས་སྐབས་སུ་ད་ཨི་ཟི་རལ་དང་ཨ་རི་ཡང་མ་ན་ཨི་ཟི་རལ་དང་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ད་ཏིག་ཕར་ཚུར་ག་ཚོད་ད་ལོགས་ཀ་ཆགས་འགྲོ་ཏིག་ཕར་འཁྲུག་གི་ཡོད་རེད། ད་འདི་ག་རེ་ཟེར་རྒྱལ་ཁབ་གཉིས་དེ་སྒང་ལ་ཨི་ཟི་རལ་གྱི་རྩ་བ་ཉིད་ག་ད་ད་ལྟ་གི་གཞུང་དེ་ཁས་ལེན་བྱེད་མི་འདུག་ཨ། འོ་དེ་རིང་གནས་སྐབས་ཤིག་ད་ཁོང་ཚོ་ད་ག་རང་ཁྲིད་ནས་རྦད་དེ་དཀའ་ངལ་སེལ་འོ་ལ་ཡི་སྐབས་སུ་ད་གང་ལྟར་ཕའི་ཁོང་ཚོ་ཏིག་ད་ག་ད་ད་ཏིག་ད་ཕན་ཚུན་བར་ལ་འཁྲུག་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་རང་ད་ང་ཚོ་ཁ་ས་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པའི་དེར་ད་ང་ཚོ་དེ་ཕྱི་སྲིད་ཀྱི་དེར་ད་ང་ཚོ་ཕའི་ད་སྲིད་སྤྱི་མཐུན་ད་ག་ད་དེར་འགན་འཁུར་མཁན་ད་འགོ་ཁྲིད་གལ་ཆེ་ད་ང་ཚོ་ ཇོ་སེབ་བོ་རོ་ངོས་ནས་སྐད་ཆ་གལ་ཆེ་ག་རེ་བཤད་ས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཞི་བདེ་ལབ་མཁན་དེ་སྒང་ལ་སྐད་ཆ་ཁོ་རང་བཤད་མ་དགོས་ལབ། ད་དོ་བཤད་ན་ད་ལྟ་དུས་ཚོད་ལ་ད་ཨི་ཟི་རལ་དང་ཨ་ནི་པེ་ལེ་སི་ཐན་གཉིས་བར་ལ་སྐད་ཆ་བཤད་ཅིག་ད་ཟླ་བ་ཁ་ཤས་རིང་ལ་ད་ཞི་བདེ་ཡོང་བས་ཡང་མིན་ན་ལོ་ཁ་ཤས་རིང་ཞི་བདེ་དེ་འདྲ་སྐད་ཆ་ད་བཤད་ནས་ཆོག་མི་འདུག་ཟེར་བ། དེ་ལས་གལ་ཆེ་དེ་ད་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་གི་ཁྲིད་ནས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་དགོས་འདུག་ལབ་རེད། དོ་བཤད་ན་པེ་ལེ་སི་ཐན་ནང་གི་རྒྱལ་ཁབ་ཐོབ་ཐང་ཨ་ནི་གང་ལྟར་དེ་འདྲ་ད་ང་ཚོ་ཁ་ལ་དེ་ད་རྒྱལ་ཁབ་ཐོབ་ཐང་སྤྲད་རྒྱུ་ཨ་ནི་ད་གང་ལྟར་ཁོ་གཉིས་པའི་ས་ཆ་ནང་ལ་ད་རྒྱལ་ཁབ་དང་རྒྱལ་ཁབ་ཏུ་གནས་དགོས་འདུག་ལབ་རེད་བ། འོ་དེ་གནས་པ་ན་ཨ་ནི་ཁོ་གཉིས་དཀའ་ངལ་དེ་ད་རྦད་དེ་སེལ་ཐུབ་པས། ཨ་ནི་ད་ལྟ་གི་དཀའ་ངལ་འདྲ་ཅིག་གང་ལྟར་མ་འོངས་པ་རྩ་བ་ཉིད་ད་ཡོང་གི་མ་རེད་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ནས་ཞེ་པོ་ཅིག་ཐབས་ཤེས་ཅིག་བྱེད་ཀྱི་འདུག་དེ་ན་དེ་བྱས་པ་ནང་ད་གི་ད་ཨི་ཟི་རལ་གྱིས་དེ་འདྲ་འདྲ་བོ་ཅིག་ཡང་བྱེད་ཀྱི་ཡོད་དམ་མེད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་གི་དུས་ཚོད་ལ་ཨ་རི་དང་ད་ཡུ་རོབ་གཉིས་ཀྱི་ནས་ད་ལྟ་ཨི་ཟི་རལ་གྱི་གཞུང་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་གང་ལྟར་ད་ང་ཚོ་དེ་མཐོ་རིམ་གྱི་དཔོན་རིགས་ཚོ་ལ་ད་གནོན་ཤུགས་ཡིན་ན་ཡང་མེད་ཁོ་ཚོ་ལ་རྦད་དེ་ཕེ་ད་ང་ཚོ་ཞེ་པོ་ཅིག་བཀར་བྱས་ཨ་ནི་རྒྱལ་ཁབ་གཉིས་ཀྱི་དེ་རེད་ད་སྲིད་ཇུས་དེ་ཕེ་ལག་ལེན་ད་ལག་གི་ཡར་དེ་ན་དེ་ད་ལྟ་ག་རེ་ཟ་ཨ་རི་དང་ད་ལྟ་ཡུ་རོབ་ཀྱི་དེ་རེད་ད་ཁ་ནས་བཤད་པ་ན་དེ་རེད་ལས་སླ་པོ་རྩ་བ་ཉིད་ཡོད་མ་རེད་ལབ་རེད་བ། ད་དེ་ལས་སླ་པོ་མེད་པ་དེ་ཡང་དཔེར་ན་ད་ང་ཚོ་དེ་ག་རེ་ཟ་དེ་ད་ཕེ་ཨི་ཟི་རལ་ཁོ་རང་ནང་ལ་ཡོད་ད་མི་མང་མང་པོས་དེ་བསམ་ཚུལ་ཤེས་ཡོད་རེད། ད་བསམ་ཚུལ་ག་རེ་ཤེས་ཟེར་ན་དེ་ག་རེ་ཟ་ད་ཨ་རི་དང་ད་དེ་ཡུ་རོབ་ཀྱི་དེ་སྐད་ཆ་དེ་ལས་སླ་པོ་བཤད་འདུག་ང་ཚོ་ད་རྒྱལ་ཁབ་གཉིས་ཀྱི་དེར་ཐོབ་ཐང་དེ་རེད་བ། ད་ཡིན་ན་ངས་ན་དུ་ཁྱེད་ཚོ་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་ས་ཆ་རྦད་དེ་ས་གནས་ས་ཐོག་ལ་སླེབས་པ་ཡིན་ན་ཨ་ནི་དེ་འདྲའི་ལས་སླ་པོ་ཡོད་མ་རེད་ལབ་རེད། ད་དེ་འདྲའི་ལས་སླ་པོ་ག་རེ་བྱས་ནས་ཡོད་མ་རེད་ལབ་ན་ད་དེ་ང་ཚོ་ག་རེ་ཟ་དེ་ད་པེ་ལེ་སི་ཐན་གྱི་ཡིན་རྒྱུ་དེར་ས་ཆ་དང་ཚོ་ཝེསྟ་བེང་ལབ་མཁན་ཞུ་བ་ད་དང་ཚོ་ད་དེ་གི་ས་ཆ་དང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེར་ད་པེ་ལེ་སི་ཐན་ལ་ད་སྤྲད་རྒྱུ་ས་ཆ་ཆགས་ཡོད་རེད་བ། འོ་དེ་གི་ས་ཆ་དེ་ནང་ལ་ད་ཨི་ཟི་རལ་གྱི་མི་མང་ཕལ་ཆེར་འབུམ་8་དེར་ད་རྦད་དེ་གནས་སྤོས་བྱས་ཚར། ཕིང་ནང་རྦད་དེ་ཚང་མ་གཞིས་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་དེ་འདྲ་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་ལབ་སྐབས་སུ་ཨ་ནི་དེ་གི་མི་མང་འབུམ་8་དེ་ཚང་མ་ཚུར་ཨི་ཟི་རལ་ས་ཆ་དབོར་དགོས་རེད་བ། ད་དེ་ཚོ་ག་འདྲ་དབོར་དགོས་ལ་དེ་ཚོ་རྩ་བ་ནས་ཡོང་མི་སྲིད་པ་རེད་ལ་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཁྲིད་དེ་ད་ང་ཚོ་ཨ་རི་དང་དེ་ད་ག་རེ་ཟ་ཡུ་རོབ་ཀྱི་དེ་རེད་ད་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་ལབ་མཁན་དེ་ལས་སླ་པོ་རྩ་བ་ནས་ཡོད་མ་རེད་ལ་རེད་བ། ད་དཔེར་ན་ད་མི་མང་ཕར་དབོར་ཡ་དེ་ལས་སླ་པོ་ཡོད་དམ་མེད། དཔེར་ན་ད་དེ་སྔོན་མ་ད་ང་ཚོ་དེ་ད་1993་དེ་ཚོ་སྐབས་སུ་ད་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གཉིས་བར་ལ་གང་ལྟར་ཞི་བའི་ད་གང་ལྟར་སྐད་ཆ་འདྲ་བོ་བཤད་ཡིན་ན་རེད། གང་ལྟར་ད་དེའི་སྐབས་སུ་ང་ཚོ་ཨི་ཟི་རལ་གྱི་དེར་སྲིད་བློན་དེ་གི་ངོས་ནས་ཨ་ནི་པེ་ལེ་སི་ཐན་ལ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་རེད་བ། ད་དཔེར་ན་དེའི་སྐབས་སུ་ད་ཨ་རི་དང་གང་ལྟར་ཚང་མ་བསྡོམས་བྱས་གང་ལྟར་ཕིང་ནང་ལ་པེ་ལེ་སི་ཐན་ལ་དེ་རིགས་ཀྱི་ཞི་བའི་ཐོབ་ཐང་ཅིག་ཞི་བའི་གང་ལྟར་ད་གང་ལྟར་རྒྱལ་ཁབ་སྤྲད་རེད་བ། འོ་དེ་སྤྲད་པའི་སྐབས་སུ་ད་ཨི་ཟི་རལ་གྱི་མི་མང་ག་ཚོད་ཅིག་ཕན་ད་པེ་ལེ་སི་ཐན་ག་ཚོད་དེ་ཝེསྟ་བེང་དང་ད་གྷ་ཛ་ནས་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་ཡོད་ཚེ་དེ་ཁོ་ཚོ་ག་ཚོད་དཀའ་ངལ་འཕྲད་སོང་། མི་མང་དེ་ནས་འགྲོ་ཡ་གི་འདོད་པ་མེད་སོང་ར། ཨ་ནི་འདོད་པ་མེད་མི་ལ་ད་རྦད་དེ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་དམག་མི་དང་རྦད་དེ་ཉེན་རྟོག་པ་ཡོང་བྱས་རྦད་དེ་ཁོ་ཚོ་ནང་ནས་རྦད་དེ་མར་གྲི་ཤ་བསྐུར་ནས་ཕུད་རེད་བ། ད་ང་ཚོ་གྷ་ཛ་ནས་ད་དེ་སྐབས་སུ་ད་ཨི་ཟི་རལ་ཁོ་རང་མི་མང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ཚོ་ལ་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་ནས་ཡང་ཁོ་ཚོ་མགོ་ནས་ཕུད་ཡ་དེ་འདྲ་ལས་སླ་པོ་རྩ་བ་ཉིད་ནས་གང་ལྟར་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་དེ་ཚོ་ལ་ཨ་རི་ཡུ་རོབ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་འདྲ་གི་ད་ཕེ་བསམ་ཚུལ་དེ་འདྲ་གི་སྲིད་ཇུས་དེ་ཁ་ནས་བཤད་པ་ཙམ་མ་གཏོགས་དངོས་གནས་ཚུལ་དེ་འདྲ་ཅིག་ཡོང་བ་ཁག་པོ་རེད། དེ་འདྲ་གང་ལྟར་ཕེ་བསམ་ཚུལ་བཤད་མཁན་དེ་གང་ལྟར་ད་ཡོང་དེ་རེད་བ། འོ་དེ་བསམ་ཚུལ་བཤད་མཁན་ཡོང་བ་ནང་ལྟར་གི་དེ་འདྲ་ཨི་ཟི་རལ་གཞུང་དེ་ཡིན་ན་ད་ཕལ་ཆེར་དེ་འདྲ་གི་བསམ་བློ་ཞིག་ཕལ་ཆེར་བཏང་གི་མེད་རེད་བསམ། ད་དེ་འདྲ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་རོ། ད་ཅིག་བཏང་ད་ལྟ་གི་དུས་ཚོད་ལ་ད་མཉམ་འབྲེལ་རྒྱལ་ཚོགས་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ད་ཕར་ད་ཨ་ལ་བཞག་ཤོར་བ། ད་ཨི་ཟི་རལ་གི་དེ་ཚོ་ད་ཞེ་དྲག་ཅིག་བརྩི་གི་མ་རེད་བ། ད་ཡིན་ན་ད་ང་ཚོ་ཨ་རི་འདྲ་བོ་ཆ་བཞག་ན་ཨི་ཟི་རལ་གི་ད་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་ད་དབྱིན་ཇི་སྐད་ནང་ནམ་བར་ཝན་འདི་རེད་བ། ད་ཨི་ཟི་རལ་ལ་དཔེ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱས་ནས་ཨི་ཟི་རལ་ལ་དཔེ་དེ་ག་དུས་ན་ག་ད་ད་འདི་ཁ་ལོ་ང་ཚོ་ད་དཔེ་དེ་རོགས་པ་ཤུགས་ཆེ་བྱས་ནས་ག་ད་ད་ཨ་རི་ཆགས་རེད་བ། འོ་ད་སོང་ད་མཚམས་མཚམས་ཨ་རི་གི་ཕེ་ད་རེ་བ་བྱེད་རྒྱུ་རེད། ཡང་མིན་ཨ་རི་གི་ད་ཐབས་ཇུས་དེ་ཚོ་ལ་ཏིག་ཙམ་ཨི་ཟི་རལ་ཁས་ལེན་བྱེད་མཁན་འདྲ་བོ་ཞིག་ཡར་དེ་ན་ད་ད་ལས་དེ་ད་ང་ཚོ་རྒྱལ་ཁབ་གཉིས་ཀྱི་དེ་ད་ཐབས་ལམ་ཡིན་དེ་སླེབས་སྐབས་སུ་ཨི་ཟི་རལ་ངོས་ནས་རྩ་བ་ནས་ཁས་ལེན་བྱེད་མི་འདུག་བ། རེད་བ། འོ་དེ་འདྲའི་ཕལ་ཆེར་དཀའ་ངལ་དང་དེ་འདྲའི་ག་ད་རྙོག་དྲ་ཅིག་ལ་གཞིགས་བྱས་ད་ཕལ་ཆེར་ད་ཁས་ལེན་མ་བྱས་འགྲོ་མ་བྱས་འགྲོ་མེད་ན་བསམ། དེ་འདྲ་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ད་ང་ཚོ་ག་ས་དེ་ཡུ་རོབ་དང་དེ་འདྲ་ཨི་ཟི་རལ་ག་ས་དེ་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རེད་ཐབས་ཇུས་དེ་གི་ཁྲིད་ནས་ད་ང་ཚོ་ཁོ་གཉིས་དཀའ་ངལ་སེལ་ན་ད་ཏིག་ཙམ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ད་ཅིག་རེད་བ། ད་ཡིན་ན་དེ་གི་ཁྲིད་ནས་ཡང་རྗེས་ལ་ཡང་ང་ཚོ་ཏིག་ཙམ་ཡང་བསམ་བློ་གཉིས་པ་སོར་བཏང་ཡང་མ་ཏིག་ཙམ་ཡང་ཐབས་ཤེས་གཞན་མ་ལྟར་ཕལ་ཆེར་ད་ཡེ་སི་རེད་བ། ད་དེ་ད་ང་ཚོ་ག་རེ་ཡོང་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་ཨོ། དེ་ཆ་ད་ནི་ང་ཚོ་ཏིག་ཙམ་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུགས་སོང་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་མི་མང་དེ་ཚོ་ངོས་ནས་དེར་ད་ང་ཚོ་ཁ་ས་དེ་རྒྱལ་ཁབ་གཉིས་ཀྱི་དེར་ཐབས་ལམ་དེ་གང་ལ་ཞེ་དྲག་དད་པ་མེད་ཟེར་བ་ཡང་མ་དེ་གང་ལྟར་ད་དཔེ་དེ་གང་ལྟར་ད་ཡོང་བ་ཏིག་ཙམ་ད་ཁག་པོ་ཡོད་དེ་གང་ལྟར་ཕེ་ཁོ་ཚོ་ད་རྣམ་འགྱུར་གང་ལྟར་ཅིག་སྟེང་རེད་བ། འོ་ད་དེ་བལྟས་པ་ནང་ད་གི་ཨ་ནི་དེ་གི་ལམ་པ་དེ་ནི་ཁོ་གཉིས་དཀའ་ངལ་སེལ་ཐུབ་ཀྱི་མེད་བ་ན་ད་ལམ་པ་གཞན་པ་ཅིག་དགོས་རེད་བ། ད་གང་ལྟར་ཁོ་གཉིས་དཀའ་ངལ་དེ་མ་སེལ་བ་བས་དེ་ད་ལོ་མི་ཚེ་གང་ཟག་ཁོ་ཚོ་དམག་དེ་ར་རྒྱག་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡང་ང་རང་གི་བསམ་ཚུལ་འདྲ་བོ་ཅིག་གང་ལྟར་བཤད་རེད་བ། ད་དེ་གི་བསམ་ཚུལ་དེ་ཡང་རྦད་དེ་བསམ་ཚུལ་མ་རེད། ད་ཡང་ཕེ་ཡང་ད་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་རེད་མི་མང་དང་ཨ་ནི་དེ་རེད་གཞུང་གི་དཔོན་རིགས་ཁ་ཤས་ག་ད་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་ཁོང་ཚོ་གི་ད་མཐའ་མ་གི་ད་ཐབས་ཇུས་དང་མཐའ་མ་གི་ག་ད་ཕེ་ད་དཀའ་ངལ་སེལ་ཐབས་ལམ་དེ་འདྲ་མེད་ན་བསམ། ད་དེ་ང་རང་གི་ལྟ་སྟངས་བྱེད་རེད་བ། ད་དེ་ག་རེ་ཟེར་ན། ཨི་ཟི་རལ་གྱི་ངོས་ནས་ གོ་ནས་ཕ་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གི་མི་མང་ཨོ་རེད། རོ་ད་ཚོ་ཤི་ན་ང་ཚོ་འདི་རེད། ད་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་རི་ཨོ་ཀུ་པེ་ཤན་ལབ་རོ། རི་ཨོ་ཀུ་པེ་ཤན་ལབ་ཡི་སྐབས་སུ་གོ་ནས་ད་པའི་གྷ་ཟ་ཟ་ག་རེད་རོ། ཨ་ནི་དེ་གི་ཟ་སྟངས་དེ་ཡང་པ་དེ་དྲག་པོའི་དོན་དུ་ག་མ་ཡིན་པ་ད་མི་ཨོར་ཅ་ཕི་ནང་ལ་ད་བཞག་ཡ་རོ། ད་དེ་དོ་ཅི་ན་ང་ཚོ་དེ་ད་རྒྱ་མི་གི་ནང་ང་ཚོ་བེ་ནང་ལ་ད་རྒྱ་མི་མི་མང་པོ་ཞོ་བཏང་ཆ་ད་དེ་བེ་ག་ད་ཟ་ཡ་ཐབས་ཤེས་ཡ་མ་ན་བེ་འདི་ག་ད་པ་དེ་ད་རིག་གཞུང་རྩ་མེད་བཟོ་དེ་རིགས་ག་ཐབས་ཅིག་བཏིང་རོ། འོ་དེ་རོ་ག་ད་དེ་ཆ་ལ་པའི་ཆེ་ཐབས་ལམ་རྒྱ་ཆེ་རྒྱ་བཏིང་གི་མེད་རེད་བསམ་ཅིག་ཨ་རེ་ཤི་རོ། ད་དེ་བཏིང་སྟངས་དེ་ཡང་དཔེར་ན་ད་དེ་མདང་དགོང་དང་ཚོ་ག་རེ་ཟ་དེ་བེ་ད་ཨི་ཟི་རལ་གི་དེ་རེད་ད་ང་ཚོ་དེ་རེད་ད། ད་གཞུང་འབྲེལ་མ་ཡིན་པའི་དེར་ཚོགས་པ་ཡིན་ནམ་དེར་ག་ད་ཚོགས་པ་འགན་འཁུར་མཁན་དེར་ད་རྨོ་ལ་རོ་ཅིག་ལ་ད་སྐད་ཆ་ཅིག་ག་ད་ཅིག་དྲིས་རོ། ཨ་ནི་དེ་གི་རྨོ་དེ་འདྲ་བོ་ཆ་བཞག་ན་ག་ད་ད་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀ་ལ་ད་དམག་དེ་ཤོར་ནས་བཟུང་བྱས་ད་ང་ཚོ་ད་ཨི་ཟི་རལ་གྱི་ནས་དེར་ད་པེ་ལི་སི་ཐན་གྱི་ས་ཆ་ཟ་ཡ་ཡང་མ་ནས་པེ་ལི་སི་ཐན་གྱི་ནང་དེར་ཨི་ཟི་རལ་གྱི་མི་མང་ཨོ་རེ་ག་ལ་དེར་ད་འགན་ཤུགས་ཆེ་བོ་འཁུར་མཁན་ཡང་དེ་ག་ལ་ལས་ཀ་ཤུགས་ཆེ་བོ་བྱེད་མཁན་དེ་རེད་ག་ད་རྨོ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤི་རོ། འོ་མོ་ཡི་ད་བསམ་ཚུལ་ག་རེ་བཤད་འདུག་ལ་ད་གང་ད་ད་ལྟ་དེ་ཚོ་ལ་ཐབས་ལམ་ཡག་ཤོས་དེ་ད་ཕའི་ནང་ལ་ཨི་ཟི་རལ་མི་དབོར་དགོས་འདུག་ལབ་རེད་བ། ད་སྤྱིར་བཏང་གྷ་ཟ་གི་ནང་ལ་སྔོན་མ་ད་ཨི་ཟི་རལ་གི་མི་ཡར་ད་དཔེར་ན་ད་དེ་སྔོན་མ་ད་དེ་1967་གི་ལོ་ལ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་ལ་དམག་དེ་ཤོར་བ། ཨ་ནི་དེ་དམག་ཤོར་བའི་སྐབས་སུ་ཨི་ཟི་རལ་གི་ངོས་ནས་གྷ་ཟ་དང་ཝེསྟ་བེང་ཚང་མ་ཟ་རུ་བ། ཨ་ནི་དེ་ཟ་བའི་སྐབས་སུ་ཨི་ཟི་རལ་གི་མི་མང་པོ་ཞེ་པོ་ཅིག་པ་གྷ་ཟ་ནང་གང་ད་ཅིག་དབོར་རུ་བ། ད་དེ་དབོར་ཡོང་ཡང་དེ་གི་མི་དབོར་རྒྱུ་ད་ལྟ་2004་གི་ལོ་ལ་ཨི་ཟི་རལ་ངོས་ནས་ཚང་མ་ཚུར་ཕྱིར་འཐེན་བྱས། ད་དེ་ཕྱིར་འཐེན་བྱས་ད་དོ་བྱས་ན་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་སེལ་ཆེད་དུ་ཡང་མིན་ན་ག་ད་ཁོ་གཉིས་ལ་དེ་ད་ཞི་བདེ་འདྲ་ཡོང་བ་ཆེད་དུ་ག་ད་ཚུར་ཚང་མ་ཕྱིར་འཐེན་གྱི་ག་ད་ཅིག་བྱས་རུ་བ། འོ་དེ་ད་དེའི་སྐབས་སུ་ཕྱིར་འཐེན་བྱས་ཡོད་ད་ད་གོ་ནས་དེ་མི་དེ་ཕར་བཏང་འདུག་ལ། ད་ག་ད་དེ་མི་དེ་མེད་ན་ག་ད་ད་དེ་འདྲ་བོ་ཞིག་ག་ད་ཕར་དབོར་དགོས་འདུག་ལ་རུ་བ། འོ་དེ་དབོར་ར་ཡིན་ན་ཨ་ནི་ད་ཁོ་གཉིས་དཀའ་ངལ་དེ་སེལ་ཡི་ད་རེ་བ་ཡོད་ལ་རུ་བ། ཨ་ནི་ད་དེ་ཡང་ད་དོ་བྱས་ན་དེ་ག་རེ་ཟ་ད་རྨོ་དེ་སྐད་ཆ་ག་རེ་བཤད་ས་ག་ད་ད་དེ། ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་མི་མང་པོ་ཞེ་པོ་ཅིག་ཕར་གྷ་ཟ་ནས་དབོར་རེད་ཟེར་བ། ཡང་མིན་ན་ཕ་གི་ནང་ལ་ཨི་ཟི་རལ་གྱི་མི་མང་པོ་ཞེ་པོ་ཅིག་གནས་ཐུབ་པ་ན་ཨ་ནི་ད་ཕ་གི་ནང་ལ་ང་ཚོ་དྲག་ཆས་པའི་ལས་འགུལ་ཡིན་ན་རེད་མ་ད་ཕ་གི་ནང་ལ་ད་ང་ཚོ་ག་རེ་ཟ་དེ་རྙོག་དྲ་མང་པོ་ཞེ་པོ་ཡོང་ཡ་མ་ད་ཨི་ཟི་རལ་ཚོ་དཀའ་ངལ་འཕྲད་རུ་བ། འོ་དེ་ཉུང་རུ་ཇེ་ཆེ་ཆེ་འགྲོ་གི་ལབ་རེད། ད་དེ་ཉུང་རུ་འགྲོ་གི་ཡོད་དེ་དཔེར་ན་ད་ང་ཚོ་ག་རེ་ཟ་དེ་ད་ད་མོ་རང་གི་དཔེ་ཆ་ག་རེ་སྤྲད་ས་ང་ཚོ་དེ་ད་མོ་རང་གི་ད་ད་ག་རེ་ད་ང་ཚོ་དེ་དཔེ་ཆ་འདྲ་བོ་དེ་ག་རེ་སྤྲད་ས་ད་ང་ཚོ་དེ་ད་ད་ག་རེ་ཟ་དེ་ད་ཝེསྟ་བེང་གི་ནང་ལ་ད་ང་ཚོ་དེ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཅིག་ད་ཕ་གི་ནང་ལ་གནས་སྤོས་འདྲ་བོ་ཅིག་ནི་གང་ལྟར་ཅིག་བསྡད་ཡིན་པ་ད་ངས་ལ་ལབ་པ་ནང་དེ་ད་ང་ཚོ་ག་རེ་ཟ་ཨི་ཟི་རལ་གྱི་ད་ལྟ་མི་མང་འབུམ་བརྒྱད་ཙམ་ད་ཕ་གི་ནང་ལ་ད་ལྟ་ཅིག་བསྡད་འདུག་བ། འོ་དེ་བསྡད་པ་ལ་བལྟས་ཤག་ད་ཕ་གི་ད་ང་ཚོ་ཝེསྟ་བེང་གི་ནང་ལ་ཡོད་ད་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དེ་དུས་སུ་ད་ཞེད་སྣང་ཚ་བོ་ཡོད་ཟེར་བ། ཡང་མིན་ན་ཁོང་ཚོ་ནི་དེ་ད་དྲག་ཆས་ཀྱི་ལས་དྲག་ཆས་པའི་གང་ལྟར་ལས་འགུལ་ཤུགས་ཆེ་བོ་ཞེ་པོ་ད་ད་སྤེལ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་བ། འོ་དེ་ནང་ད་གི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གྷ་ཟ་གི་ནང་ལ་ད་གང་ལྟར་གོ་ནས་ཨི་ཟི་རལ་གང་ལྟར་མི་མང་དེ་གང་ལྟར་ཅིག་དབོར་དགོས་འདུག་ལབ་ནི་དེ་གང་ལྟར་མོ་རང་གི་བསམ་ཚུལ་ཞིག་སླེབས་འདུག་བ། ཨ་ནི་ད་དེ་གི་བསམ་ཚུལ་དེ་ཙམ་མ་ཡིན་པ་ད་ད་རུང་མོ་རང་གི་གལ་ཆེ་བོ་ཞིག་ག་རེ་བཤད་ས་ད་དེ་ད་སྔོན་མ་ད་2004་གི་ལོ་ལ་ང་ཚོ་ཕ་གི་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་མི་མང་ཚང་མ་གང་ལྟར་ཚུར་ད་གང་ལྟར་ཁོང་ཚོ་ཅིག་ཨི་ཟི་རལ་གྱི་གཞུང་གང་ལྟར་ཅིག་ལེན་རེད་བ། འོ་དེ་ལེན་དེ་ཞེ་པོ་ནོར་ཤག་ལབ་རེད་བ། ཨ་ནི་དེ་ལེན་པ་ནས་བཟུང་ཅིག་གང་ལྟར་ཕ་གི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་པེ་ལི་སི་ཐན་གྱི་མི་མང་དེ་ཚོ་ཏིག་ཞེད་སྣང་ཚ་རུ་འགྲོ་གི་ཡོད་པའི་ཟེར་བ། ཡང་མིན་ན་ད་ང་ཚོ་ག་རེ་ཟ་དེ་ད་ཧ་མ་སི་ལབ་མཁན་དེ་ཚང་མ་གང་ལྟར་དེ་ནས་བཟུང་ནས་དཔེ་དེ་ཞེད་སྣང་ཚ་རུ་འགྲོ་བས། ཡང་མིན་ན་དེ་ནས་བཟུང་ནས་ཁོ་ཚོ་དཔེ་ཏིག་ཕ་གི་ནང་ལ་ད་གང་ལྟར་ཁ་ལོ་ད་དྲག་ཆས་པའི་ལས་ཀ་ཞིག་ད་ཅིག་འགོ་བཙུགས་ཟེར་བ། འོ་དེ་འདྲའི་ག་ད་ད་གནས་སྟངས་ཅིག་འཕྲད་ནས་ག་ད་ད་ད་ལྟ་དེ་ཚོ་ལ་དཔེ་དེ་ད་ཐབས་ལམ་ཡག་ཤོས་དེ་ག་ད་ཨི་ཟི་རལ་གྱི་མི་མང་ཕར་ན་དབོར་དགོས་འདུག་ལབ་ནི་དེ་འདྲའི་ག་ད་མོ་རང་གི་བསམ་ཚུལ་ཞིག་བཤད་འདུག་འོ། ཨ་ནི་ད་དེ་མོ་རང་གིས་བཤད་པ་ཙམ་མ་ཟད་ད་རུང་ག་རེ་ཟ་ད་དེ་ད་ད་དེ་མོ་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལ་ད་དེ་ག་རེ་ཟ་དེ་ད་ཨི་ཟི་རལ་དང་ནི་གྷ་ཟ་ཡི་ག་ད་ད་རྙོག་དྲ་དེ་ག་ད་ད་མཇུག་སྒྲིལ་ཚར་རྗེས་ལ་ད་ད་ཨི་ཟི་རལ་གྱི་གཞུང་ངོས་ནས་དེ་ད་ཕར་མི་མང་དབོར་ཡས་དེ་ག་ད་ཐབས་ཇུས་ཅིག་ག་ད་ག་ད་ཅིག་མ་ཟིན་པ་ར་ག་ད་མོ་རང་གི་དཔེ་དེ་སྒེར་གྱི་དབོར་གྱི་འདུག་དེ་ག་ད་དཔེ་མོ་རང་གི་བསམ་ཚུལ་དེ་ག་ད་ཅིག་བཤད་འདུག་འོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེའི་ཆ་ལ་གང་ལྟར་ག་རེ་ཟ་དེ་ད་ཨི་ཟི་རལ་གྱི་ནས་དེ་རིང་གང་ལྟར་ཕར་ཐབས་ཤེས་དང་ད་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རེད་བ། ད་ཡིན་ན་དེ་བྱས་པ་ནང་ད་གི་དེ་ལ་ད་ཕར་ཡང་འབྲས་བུ་ཞིག་ཐོན་གྱི་ཡོད་དམ་ཡང་དེ་ལ་གང་ལྟར་ཕར་ད་རྙོག་དྲ་ག་རེ་ཡོང་མིན་ད་གང་ལྟར་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རེད། འོ་ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་སྒོ་ནས་དེ་རིང་གྷ་ཟ་དེ་ཟ་ཡ་གི་བཟོ་འདྲ་ཡང་མིན་ན་སྒོ་ནས་ཕར་ད་གྷ་ཟ་ནང་དེ་རིང་ཨི་ཟི་རལ་གྱི་མི་མང་དབོར་ཡ་དེ་ག་ལ་ད་ཨ་རི་གི་ནས་ག་ད་ད་ངོ་རྒོལ་ཞེ་པོ་ཡོད་དེ་རིང་ག་ད་ད་དཔེ་དེ་ག་ད་ད་བསམ་ཚུལ་དེ་ཁ་སང་དང་བཤད་ད་ཁ་སང་དང་ནོར་དེ་ག་རེ་ཟ་ཨ་རི་དེ་རིང་ད་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ནས་ག་གསལ་པོ་གསལ་རྐྱང་ལ་ག་ལ་ས་ག་ད་དེ་ད་ཨི་ཟི་རལ་གྱི་ནས་སྒོ་ནས་ད་ད་གྷ་ཟ་ཟ་ཡ་དེ་རྩ་བ་ནས་ང་ཚོ་ཨ་རི་ཁས་ལེན་བྱེད་ཐུབ་ཀྱི་མེད་ཟེར་ག་ད་ཅིག་ལབ་རེད་བ། འོ་དེ་ལབ་པ་ནང་ད་དེའི་སྐབས་སུ་ད་ང་ཚོ་ནེ་ཐན་ཡ་ཧུ་གི་ངོས་ནས་ད་ད་དེ་འདྲའི་ཟ་ཡ་གི་དམིགས་ཡུལ་མེད་ཟེར་ད་ད་ལབ་ཡ་ད་ལབ་རེད། ཡིན་ན་ད་ད་དེ་ཚོ་ལ་ག་ད་ད་དེ་ལབ་པ་ནང་ད་དེ་འདྲའི་ལག་ལེན་ལ་དེ་འདྲ་ཡོང་བ་ད་ག་ད། ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ད་ནེ་ཐན་ཡ་ཧུ་ནས་ད་དང་པོ་ད་སྐད་ཆ་མང་པོ་བཤད་ཡོད་དང་ད་དེ་རྒྱལ་ཁབ་གཉིས་ཀྱི་དེ་རེད་ཐབས་ལམ་དེ་ཡོང་གི་མ་རེད་མདོག་མདོག་ཡིན་ན་རེད་ཡང་གང་ལྟར་ད་དེ་ལས་ལྡོག་སྟེ་ད་དེ་པེ་ལི་སི་ཐན་གྱི་མི་མང་གནས་ས་དང་དེ་ཚོ་ཚང་མ་གང་ལྟར་ཨི་ཟི་རལ་གྱི་སྟངས་འཛིན་བྱེད་དགོས་འདུག་དེ་རེད་གང་ལྟར་ཁོ་རང་གི་བསམ་ཚུལ་ཅིག་ད་ཤུགས་ཆེ་བོ་ཞིག་ད་ཅིག་བཤད་ཀྱི་འདུག་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་དེ་འདྲའི་གི་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ་འདྲ་བོ་ཅིག་རེད་ཤག་རོ། ད་སྤྱིར་བཏང་དེ་འདྲ་བོ་བྱེད་དེ་རེད་དང་ད་ཕེ་ཁ་ཐོག་ད་བསམ་ཚུལ་སླེབས་མཁན་དེ་ཡང་ད་ང་ཚོ་ད་ ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ད་ལྟ་ང་ཚོ་ཁ་སང་དང་ཚོ་དེ་ད་ལྟ་གི་ཨི་ཟི་རལ་གྱི་ད་ལྟ་དམག་མི་དམག་གི་སྐབས་སུ་གཏམ་རྒྱུད་གཞུང་དེ་ནང་ལ་ཡོད་རྒྱུ་དེ་རེད། ད་སྲིད་བློན་ག་ད་ང་ཚོ་དེ་མཐོ་རིམ་གྱི་དཔོན་རིགས་མང་པོ་ང་དེ་བསམ་ཚུལ་སླེབས་རེད། ག་ལེར་ས་ད་པ་དེ་ཡག་ཤོས་བྱུང་ན་ད་སྔོན་མ་ད་ཨི་ཟི་རལ་གྱི་ནས་ཕ་ག་ཟ་ན་མི་མང་པོ་མང་པོ་ཤུ་ཨོ་རེད་བ། འོ་དེ་འདྲ་བོ་ད་མགོ་ནས་ཨོར་དགོས་འདུག་ལ་ཉེ་དེ་རེད་བསམ་ཚུལ་དང་ཁ་སང་དང་ཅིག་སླེབས་རེད་བ། འོ་དེ་ནང་ད་གི་ད་ག་ད་ག་ཟ་དང་ད་དེ་ག་ཟ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ཚོ་ཨི་ཟི་རལ་དང་ད་ཧ་མ་སི་གི་དམག་འཐབ་དང་མཇུག་སྒྲིལ་ཚར་རྗེས་ལ་གང་ལྟར་ཁོང་ཚོ་དེ་འདྲ་བྱེད་དེར་གང་ལྟར་བས་ད་རྟགས་མཚན་རོགས་བྱེད་དགོས་འདུག་ར། ད་ཡིན་ན་དེ་ངའི་གནས་ཚུལ་དེ་འདྲ་ཡང་བྱེད་ཀྱི་མེད། ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཐལ་ཤར་འོ། དེ་ཕྱི་ད་དེ་ཡིན་ང་ཚོ་དེ་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ད་ཡང་དེ་ད་ང་ཚོ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་དེ་ད་ཚེས་དེ་ད་22་གི་ཉིན་དེ་ལ་ཡང་སྒོ་ནས་དེ་ད་ང་ཚོ་ཨ་རི་དང་དེ་ད་དབྱིན་ཇི་གཉིས་ཀྱི་ནས་ཡང་བས་ཡང་ད་ཡེ་མེན་གྱི་ནང་ལ་ཡོད་དེ་ད་ཧུ་ཐི་གི་དེ་ད་དམག་སྒར་གྱི་ཟུར་ཡམ་དེ་རེད། གང་ལྟར་ཁོང་ཚོ་གི་དེ་འདྲའི་མཚོན་ཆ་བཞག་ས་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤར་འོ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལ་ད་ང་ཚོ་དེ་ཧུ་ཐི་དེ་ད་ང་ཚོ་ས་གི་འོག་ལ་དེ་རེད་མཚོན་ཆ་བཞག་ས་ལ་གང་ལྟར་ད་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཧུ་ཐི་དེ་རེད་ད་ང་ཚོ་མི་མེད་གནམ་གྲུ་བཞག་ས་ཡི་དེ་རེད་ད་དམག་མི་གི་མཛོད་ཁང་འདྲ་བོ་ཡིན་ན་རེད། ད་ང་ཚོ་དེ་ཁ་ས་ད་མཚོན་ཆ་གང་ཉེ་དེ་རེད་མ་ལག་འདྲ་བོ་དེ་རེད་ད་དེ་མཚོན་ཆ་དེ་རེད་ཡོད་བ། འོ་དེ་ཚོ་ལ་གང་ལྟར་ད་གཏོར་སྐྱོན་ག་ལ་གང་འཚམ་ཞིག་ད་མདང་དགོང་ད་མདང་དགོང་ལ་ད་དབྱིན་ཇི་དང་ཨ་རི་གང་ལྟར་ད་བཏང་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་མདང་དགོང་ད་ཨ་རི་དང་དབྱིན་ཇི་གི་དེ་རེད་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་དུས་ང་ཚོ་guided bomb ལ་ཉེ་བ་guided bomb ལ་ཡི་ག་སུ་ད་བས་དེ་བེམ་ཐག་ལ་ཁེ་ཉེ་དེ་རེད་གང་ལྟར་ད་མཚོན་ཆ་ཤེས་ན་ཚོར་བ་འོ་དེ་འདྲ་ག་ལ་གང་འཚམ་བེད་སྤྱོད་བྱས་ཡོད་དེ་རེད། གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདུག་འོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ང་ཚོ་དེ་ག་རེ་ཟ་ད་ཧུ་ཐི་དང་ད་ཨ་རི་དབྱིན་ཇི་ཁོ་ཚོ་གསུམ་གྱི་ད་རྙོག་དྲ་དེ་གང་ལྟར་ད་དེ་ཞེད་སྣང་ཚ་རུ་ཚ་རུ་མ་ནི་དེ་དེ་ད་ཕ་འཇམ་ཡ་འདྲ་བོ་དེ་ཁག་པོ་འདྲ་བོ་ཅིག་ཆགས་ད་ཤར་འོ། ད་དེ་ཡང་སྤྱིར་བཏང་ད་ཁ་སང་དང་ད་དེ་ག་རེ་ཟ་ཨ་རི་དང་དབྱིན་ཇི་གཉིས་ཀྱི་ནང་ཕ་ཧུ་ཐི་ལ་གཏོར་སྐྱོན་ཞིག་བཏང་ཡ་རེད། དེ་ཙམ་མ་ཡིན་པ་ད་ཨ་རི་ཁོ་རང་གི་ནང་དེ་རེད་ཟུར་དུ་གཏོར་སྐྱོན་མང་པོ་ཞིག་བཏང་ཡ་རེད། ད་དེ་བཏང་ཡ་དེ་གི་ཁྲིད་ནས་ད་ཧུ་ཐི་གི་ནས་ད་རྩ་བ་ཉིད་དེ་རེད་ད་ཁོ་ཚོས་སྒོ་ཞིག་གས་སྒུར་གི་ཡིན་པ་རེད་བ། དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་གི་ནས་ད་རྒྱལ་སྤྱིའི་གི་མཚོ་ལམ་ཨ་ནི་དེ་ད་རྒྱལ་སྤྱིའི་གི་དེ་རེད་ཅ་ལག་དབོར་མཁན་གི་གྲུ་གཟིངས་གང་ལྟར་གཏོར་སྐྱོན་དེ་གང་ལྟར་མུ་མཐུད་གང་ལྟར་བཏང་ཡ་རེད་བ། འོ་དེ་མུ་མཐུད་བཏང་ནང་ད་དེ་ད་ཡང་མདང་དགོང་ཨ་རི་དང་དབྱིན་ཇི་དེ་འདྲ་འདྲ་བོ་ཞིག་གང་ལྟར་ཕལ་ཅིག་ད་བྱས་ཤར་བ། དེ་བྱས་བ་ནང་ད་གི་ད་ཧུ་ཐི་གི་ནས་ད་ཚུར་ཨ་རི་དང་ད་དབྱིན་ཇི་ལ་ཞེ་པོ་ཞིག་ཁས་ལེན་ལོག་པ་ཡིན་དེ་ར་ད་ཕལ་ཁོང་ཚོ་རྫིག་པོ་འདྲ་ག་ལ་གང་འཚམ་ཅིག་བཤད་ཤར་བ། ད་དེ་བཤད་བ་ནང་ད་གི་ཁོང་ཚོ་ག་རེ་ཅིག་ལོག་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། ད་གང་ལྟར་ག་རེ་མེད་ད་དེ་ལ་ད་ཧུ་ཐི་དང་ད་ཨ་རི་ཁོང་ཚོ་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤར་བ། དམིགས་སུ་བཀར་ཅིག་གང་ལྟར་ད་དེ་ཚོ་ལ་ཨ་རི་དང་ད་དབྱིན་ཇི་གཉིས་ཀྱི་ནས་གང་ལྟར་ད་ཧུ་ཐི་ལ་གང་ལྟར་གཏོར་སྐྱོན་དང་གང་ལྟར་མུ་མཐུད་བཏང་གི་ད་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་གང་ལྟར་ད་ད་དེ་ཚོ་ལ་ཨི་རན་གྱི་ནས་ཧུ་ཐི་དེ་བེད་སྤྱོད་བྱས་ཅིག་གང་ལྟར་ཨི་རན་ཁོ་རང་གི་ད་བས་ད་ཅིག་རྒྱལ་སྒོ་ཞིག་གྲུབ་ཀྱི་ཡོད་ཟེར་བ། དེ་ལས་གལ་ཆེ་དེ་ཧུ་ཐི་གི་ནས་པེ་ལི་སི་ཐན་གྱི་མི་མང་ཁ་ལ་ཁུར་བྱས་ཨ་ནི་ཁོ་རང་ཚོ་བས་ཁེ་བཟང་ཅིག་རྒྱ་ཆེ་ཆེ་སྒྲུབ་ཀྱི་རེད། ད་ཁོ་རང་ཚོ་ག་ད་དམིགས་ཡུལ་ཅིག་སྒྲུབ་ཀྱི་རེད་བ། འོ་དེ་ཚང་མ་ག་ད་མ་འགྲུབ་པའི་ཆེད་དུ་ཨ་ནི་ཨ་རི་དང་ཨ་ནི་དབྱིན་ཇི་གི་ནས་ག་ད་ཉེན་ཁ་ལ་མ་འཛེམ་ཐོག་ནས་ག་ད་གཏོར་སྐྱོན་བཏང་གི་ཡོད་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར་བ། འོ་དེ་ཚོ་ལ་ལྟ་སྐབས་སུ་ཡང་ཕྱོགས་གཞན་མ་ཅིག་ཡང་སང་ཉིན་གནངས་ཚོ་ད་དེ་ཤུགས་ཆེ་བོ་དང་ཤུགས་ཡ་ཉེན་ཁ་ཡར་ད་ག་རེ་ཟེར་ན་ད་དེ་ཚོ་ལ་བས་ད་དེ་ད་ང་ཚོ་ནུབ་ཨེ་ཤི་ཡའི་ལའོ་རིམ་དང་ཚོ་ད་དེ་ཁ་ཆེ་གི་ག་ད་ས་ཁུལ་དེ་ཞེ་བོ་ཅིག་ད་ཛ་དྲག་པོ་ར་ཆགས་འདུག་ད་བས་དེ་ད་བས་ཆུ་འཁོལ་སྐྱོ་རོ་ཆགས་བསྡད་ཡོད། གང་ལྟར་ད་ག་བ་ནས་རྙོག་དྲ་ཞེ་བོ་ཞིག་ཡོང་དུས་ཚོ་ད་དཔེར་ན་ད་མདང་དགོང་དེ་བར་ཚོ་འདི་ག་རེ་ཟ་ཨི་ཟི་རལ་གྱི་ནས་དེ་རེད་ད་སི་རི་ཡའི་དེ་རེད་ད་རྒྱལ་ས་ད་དཱ་མ་ཀ་སི་ལ་གཏོར་སྐྱོན་བཏང་བྱས་ཨ་ནི་ཨི་རན་གྱི་དེ་རེད་ད་དམག་མི་ཚོགས་པ་ཞེད་སྣང་ཚོ་ད་ཨི་རན་གསར་བརྗེ་གི་དམག་མི་གི་དེ་རེད་དམག་དཔོན་ཚོ་ལ་གང་ལྟར་གལ་ཆེ་བ་གསུམ་ཞིག་བསད་འདུག་བ། རེད་བ། ཨ་ནི་དེ་བསད་ཚར་ཙང་ད་ཨི་རན་གྱི་ནས་ཕར་ཨི་ཟི་རལ་ལ་ཁས་ལེན་དེ་ལོག་ནས་མདང་དགོང་སྡིགས་ར་ཞེ་བོ་སྤྲད་རེད། ད་ཁས་ལེན་མ་ལོག་སྔོན་ལ་ད་མདང་དགོང་དེ་ད་ཨ་རི་དང་དབྱིན་ཇི་གི་ད་ཧུ་ཐི་ལ་གཏོར་སྐྱོན་བཏང་སྐབས་སུ་ད་དེ་གནས་ཚུལ་དེ་དཔེ་དེ་ལྕགས་སྲིན་པོ་ཞིག་ཐོག་ལ་ད་ཛ་དྲག་པོ་ར་ཞིག་འདུག་བ། ད་དཔེ་དེ་མེ་དང་མ་སོང་ན་འབར་ཆོག་ཆོག་ར་ཞིག་གང་ལ་ཞིག་བསྡད་འདུག་བ། འོ་དེ་རིང་གནས་སྟངས་ཤིག་ཡང་གཅིག་བྱས་ན་སང་ཉིན་གནངས་ཉིན་ཡང་མ་གང་ཚོ་ད་ཟླ་བ་རྗེས་མ་དང་ཡང་རྙོག་དྲ་ད་ཤུགས་ཆེ་ད་ཡོང་སྲིད་རེད་རོ། ད་ཡིན་ན་ད་ལྟ་དེ་ཚོ་གང་ལྟར་ཕེ་ཡང་ད་ཚོ་ས་ཁུལ་ད་ག་རང་ལ་ཡིན་རྒྱུ་དེ་རེད། ད་ང་ཚོ་རྒྱལ་ཁབ་དེ་ཚོ་ཡིན་ན་རེད། ང་ཚོ་ད་ཁ་ཅིག་དེར་དམག་མི་ཚོགས་པ་དེ་ཚོ་ཨ་ནི་དེ་ཚོ་ཨ་རི་དང་དབྱིན་ཇི་ད་གང་ལྟར་རྒྱལ་ཁབ་ཚང་མ་གི་ནང་ད་ཕེ་ད་ལྟ་དེ་ཚོ་ལ་བ་དེ་གང་ལྟར་དེ་གོམ་པ་ཞིག་རྒྱག་གི་ནས་གང་ལྟར་ད་གོམ་པ་གཅིག་གི་འཁྲིས་ནས་གོམ་པ་གཅིག་ལ་ཡང་ཁོ་ཚོ་བསམ་བློ་ཞིག་བཏང་གི་རེད། ད་གང་ལྟར་གོམ་པ་གཅིག་བརྒྱབ་ན་གོམ་པ་གཅིག་ཕྱིར་འཐེན་བྱས། ད་འདི་ཤུགས་ལ་གང་ལྟར་དེ་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་གང་ཁོ་ཚོ་བསམ་བློ་ཞེ་པོ་ཞིག་བཏང་བྱས་གང་ལྟར་ད་ལྟ་དེ་ལ་དཔེ་ས་མཚམས་ཅིག་ལ་གང་ལྟར་དེ་རེད་བ། ད་ཡིན་ན་འདི་ས་མཚམས་ཅིག་ལ་རྦད་དེ་བསྡད་ཐུབ་ཀྱི་རེད་ལ་དེ་འདྲ་ཡང་ང་ཚོ་དཔེ་ཐག་གཅོད་གལ་ཆེ་ཐུབ་ཡོད་མ་རེད་བ། ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་མདང་དགོང་ཡང་ད་ཨ་རི་དང་དབྱིན་ཇི་སྒོ་ནས་དེ་རེད་ཧུ་ཐི་ལ་གང་ལྟར་གཏོར་སྐྱོན་ཅིག་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ང་ཚོ་ཏིག་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་ང་ཚོ་འདི་ག་རེ་ཟེར་འདི་ད་མདང་དགོང་ཐོག་ར་ད་སྤྱི་ཟླ་དང་པོ་ད་ཚེས་ད་20་དང་ད་ཚེས་21་ཚོ་ད་ང་ཚོ་འདི་ཧ་མ་སི་གི་ནས་ཚུར་ད་ཨི་ཟི་རལ་གྱི་གཞུང་ལ་གང་ལྟར་འབྲེལ་བ་འདྲ་བོ་ཅིག་བྱས་བྱས་ད་འདི་ག་རེ་ཟེར་ད་ཁོ་གཉིས་ཀྱི་དེ་དཀའ་ངལ་དེ་སེལ་ཟེར་བ་ཡིན་ན་རེད། ད་ཁོ་གཉིས་དེ་ད་ང་ཚོ་ཕའི་རྙོག་དྲ་དེ་གང་ལྟར་ད་སེལ་གང་ལ་དེ་རེད་ཧ་མ་སི་གི་ནས་དེ་རེད་ཆ་རྐྱེན་འདྲ་བོ་ཞིག་གང་ལྟར་བསྟན་དེ་རེད་ད་གནས་ཚུལ་ཞིག་གང་ལྟར་ཅིག་འཐེན་སོང་ང་། འོ་དེ་འཐེན་པ་ནང་ད་མདང་དགོང་ཐོག་རང་ད་ཡང་ཨི་ཟི་རལ་གྱི་ནས་ད་སྒོ་ནས་ཕར་ཡང་ཧ་མ་སི་ལ་དེ་རེད་ད་གང་ལྟར་ ད་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨི་ཟི་རལ་གྱི་གཞུང་ངོས་ནས་ཕར་ཧ་མ་སི་ལ་ཆ་རྐྱེན་ཞིག་ག་འདྲ་བསྟན་ཤག་བ། ཨ་ནི་འདི་ཆ་རྐྱེན་དེ་ག་རེ་བསྟན་རེད་ཟེར་ན་ག་འདྲ་ད་ཨི་ཟི་རལ་གྱི་ངོས་ནས་ག་འདྲ་ད་ཟླ་བ་གཉིས་ཀྱི་རིང་ལ་ཕར་ག་ཟེར་ང་ཚོ་དེ་གྷ་ཟ་ནང་ལ་བཙན་འཛུལ་དེ་བྱས་མ་གྷ་ཟ་ནང་གཏོར་སྐྱོན་དེ་བཏང་མ་ཡོང་ཟེར་བ་ནི་དེ་ཙམ་མ་ཡིན་པ་ད་དེ་གི་ཟླ་བ་གཉིས་དེ་གི་ནང་ལོགས་ད་ཚོ་ཕར་གྷ་ཟ་གི་དེ་རེད་ས་ཆ་ཁ་ཤས་ནང་ལ་ཡོད་དུས་ད་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་ཡང་ག་ད་ཅིག་བྱེད་དགོས་ཟེར་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ཁྱེད་ཚོ་ཧ་མ་སི་ངོས་ནས་དེ་རེད་ཨི་ཟི་རལ་གྱི་སེམས་སྐྱོ་ག་ད་དེ་ག་ད་ཧ་མ་སི་ལ་སེམས་སྐྱོ་ཨི་ཟི་རལ་གྱི་མི་མང་ཚང་མ་ཚུར་ལེན་དགོས་པའི་ལ་དེ་རེད་ག་ད་ཕར་ཆ་རྐྱེན་དེ་ད་ཨི་ཟི་རལ་གྱི་བསྟན་ཡིན་དེ་རེད་ག་ད་གནས་ཚུལ་ཅིག་ག་ད་ཅིག་དེང་དུ་རུ་བ་ད་དེ་བསྟན་པ་ནང་ལྟར་གྱི་དེ་ད་ད་ཧ་མ་སི་ངོས་ནས་དེ་རེད་ཁས་ལེན་བྱས་ཡོད་དེ་རེད་ག་ད་གནས་ཚུལ་ཞིག་ག་དེང་དུ་རུ་ཏོ་ཤི་ན་ག་ད་ཧ་མ་སི་ངོས་ནས་དེ་ཁས་ལེན་ཅིག་བྱས་ཟིན་པ་རེད་བ། ད་དེ་ཡང་ད་ཧ་མ་སི་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་ག་ལ་ཧ་མ་སི་གི་ད་དམིགས་ཡུལ་ཡང་མ་ཁོ་ཚོའི་ཆ་རྐྱེན་དེ་ག་རེ་ཟེར་ན་རྦད་དེ་ཨི་ཟི་རལ་གྱི་ད་ཟླ་བ་གཅིག་གཉིས་ཙམ་མ་ཡིན་པ་རྦད་དེ་མཚམས་བཞག་དགོས་ལ་ཧྲུ་ཝན་རྦད་དེ་མཚམས་བཞག་ཙམ་མ་ཡིན་པ་ག་ལ་ཕར་གྷ་ཟ་ནང་ལ་ཡོད་རྒྱུ་ཡི་ཨི་ཟི་རལ་གྱི་དམག་མི་ཚང་མ་ཚུར་ཕྱིར་འཐེན་བྱེད་དགོས་ལ་ཡིན་དེ་འདྲ་ག་ད་ཕར་ཆ་རྐྱེན་དེ་རིགས་ག་ད་ད་ཕར་ཁོ་ཚོས་ཀྱང་ཅིག་བསམ་ཚུལ་ཞིག་ག་ད་བསྟན་རེད་བ། འོ་དེ་རིགས་གནད་འགག་ཅིག་ད་ལྟའི་ཆ་ཁོ་གཉིས་ཏིས་འཐེན་གྱི་མེད་པའི་དེ་རིགས་ག་ད་ད་ཕར་འགྱུར་བ་ཞིག་ཁྲིད་ད་ལྟའི་ཆ་ག་ད་ད་ཁས་ལེན་བྱེད་ཀྱི་མེད་བཟོ་འདྲ་བོ་ཞིག་རེད་ཅེ་རོ། ཨོ། ད་དེ་ཡང་སྤྱིར་བཏང་དེ་དང་ང་ཚོ་ཧ་མ་སི་ལབ་མཁན་དེ་པེ་ལི་སི་ཐན་གྱི་མི་མང་དང་ཨ་ནི་པེ་ལི་སི་ཐན་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་ད་མི་མང་དཀྱིལ་མ་དང་མི་མང་ཉེ་བ་མི་ཡོད་ཆེད་དུ་ལས་ཀ་བྱེད་མཁན་དང་ཁོང་ཚོ་ཆེད་དུ་རང་བཙུགས་རྒྱུ་ཚོགས་པ་ཞིག་ན་ད་ཁས་ལེན་བྱེད་དགོས་རེད། ད་ཟླ་བ་གཉིས་དེ་ནང་ལ་ད་ཨི་ཟི་རལ་གྱི་ག་ཟ་དེ་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་པེ་ལི་སི་ཐན་མི་མང་ལ་ཞེ་པོ་ཕན་ཐོགས་ཀྱི་རེད། ད་ཧ་མ་སི་ཁོ་རང་ལ་ཕན་ཐོགས་ཀྱི་ཡིན་ན་མིན་ན་ད་མི་མང་ལ་ཞེ་པོ་ཕན་ཐོགས་ཀྱི་རེད། ད་ཕན་ད་མི་མང་ད་ལྟའི་ཆ་ལ་ད་རྦད་དེ་ཐབས་སྐྱོ་སངས་ཅི་ཡང་རག་གི་མ་རེད། ད་རྦད་དེ་ཚང་མ་རྦད་དེ་ས་ཆ་གཅིག་ལ་རྦད་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་འཕྲད་སྐབས་སུ་ཟླ་བ་གཉིས་ནང་ལ་ག་རེ་ད་ཚང་མ་བྱས་རེད་བ། འོ་དེ་འདྲ་སོང་ཙང་ཁས་ལེན་གྱི་ཉེན་འདྲ་བོ་ཅིག་ཡར་དེ་ནི་ད་ལྟ་ཞེ་པོ་ཁས་ལེན་བྱས་ཡོད་ཟེར་བ་འདྲ་བོ་ཅིག་གལ་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ད་རུང་ཡང་ད་རྗེས་ལ་ད་དེ་ཁས་ལེན་བྱས་ཏེ་ཁག་པོ་འདྲ་བོ་ཅིག་རེད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཧ་མ་སི་ངོས་ནས་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ཆེད་དུ་གང་ལྟར་ལས་ཀ་ཅིག་བྱེད་མི་དེ་གསལ་བོ་གསལ་རྐྱང་ཅིག་ཆགས་འདུག་རེད་བ། འོ་དེ་ནང་ད་དེ་ག་རེ་ཟེར་ད་ད་གྷ་ཟ་ནང་ལ་ཡོད་རྒྱུ་ད་ད་པེ་ལི་སི་ཐན་གྱི་མི་མང་ངམ་དེ་ཧ་གོ་དགོས་ཡ་ད། དེ་ཧ་མ་གོ་ད་རུང་ཡང་རྦད་དེ་ད་ཧ་མ་སི་ག་རེ་བྱེད་རྒྱུ་དེ་ད་དེ་འགྲོ་ན་ད་ཚང་མ་མྱ་ངན་དེ་སོ་སོ་མ་གཏོགས་ཧ་མ་སི་གས་མྱ་ངན་ཡོད་མ་རེད་བ། ད་དེ་དཔེར་ན་འདི་ད་འདི་ག་རེ་ཟེར་ད་ང་ཚོ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་ད་མི་མང་ག་ལ་གང་འཚམ་ཅིག་ད་ང་ཚོ་ཕར་གྷ་ཟ་གི་ནང་ལ་མྱ་ངན་གྱི་པེ་ལི་སི་ཐན་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་ཕ་གི་ནང་ལ་ཕ་མ་སྤུན་མཆེད་ཚང་མ་གྲོངས་འགྲོ་ནི་སྤུ་གུ་ཆུང་ཆུང་ཡང་གྲོངས་འགྲོ་རེད་བ། ཨ་ནི་དེ་རིང་སྐབས་སྤྱིར་བཏང་ཁོ་འགྲོ་བ་མི་ཚང་མ་གཅིག་པ་སོ་ཕར་ཚུར་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཉེ་རབས་ཅིག་ན་ད་ཨི་ཟི་རལ་གྱི་མི་མང་མང་པོ་བྱེད་ཀྱི་མ་རེད། འདི་ག་རེ་བྱས་ནས་བྱེད་ཀྱི་མ་རེད་ཟེར་ན་ང་ཚོ་ཕར་གྷ་ཟ་ནང་ལ་ཡོད་རྒྱུ་ད་པེ་ལི་སི་ཐན་མི་མང་ཚོ་ནི་ད་རུང་ཡང་ཧ་མ་སི་ལ་རྒྱབ་སྐྱོར་བྱེད་འདུག་ཧ་མ་སི་ལ་ཡིད་ཆེས་བྱེད་འདུག་རེད་བ། འོ་དེ་འདྲ་སོང་ནས་ཁོང་ཚོས་ད་ག་ད་རྒྱབ་སྐྱོར་བྱེད་ཀྱི་མི་དེ་རེད་ག་ད་གནས་ཚུལ་ཐོན་གྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་འདི་ལ་ག་ད་དབྱེ་བ་དཔྱད་ཀྱི་ཉེ་རབས་ཅིག་འདུག་དེ་ཡིན་ན་ད་དེ་དཔྱད་ཐུབ་ཀྱི་མི་ད་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་ཆ་ད་ཤེར་འོ། དེ་ཕྱི་ད་དེ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ད་ང་ཚོ་ཁ་ཚ་དེ་ད་མཚོ་དམར་པོ་གི་ནང་ལ་དེ་རེད་ད་ཧུ་ཐི་གི་ནང་དེ་རེད་ད་ཕར་དཀའ་ངལ་འདྲ་མ་དེ་རེད་རྙོག་དྲ་བཤད་ཅིག་ག་ད་ཁ་སང་དེར་འགོ་བཙུགས་ཡིན་ག་ད་ཅིག་ཡོད་བ། འོ་ད་དེ་རྙོག་དྲ་དེ་བཀག་ཡ་ཆེད་ད་ད་ལྟའི་ཆ་ལ་ང་ཚོ་ཨ་རི་དང་ད་དབྱིན་ཇི་ངོས་ནས་ད་ཕར་ཧུ་ཐི་ལ་དེ་རེད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ང་ཚོ་ད་ཕལ་ཆེར་ད་ལྟ་མདང་དགོང་ར་ད་ང་ཚོ་ཕྱི་ཟླ་དང་པོའི་ད་ཚེས་22ཀྱི་ཉིན་དེ་ལ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ལྟ་ཕར་ཧུ་ཐི་ད་ལྟ་དེ་ཧུ་ཐི་འགྲམ་ན་གི་མཚོ་དམར་པོ་ནང་ལ་དེ་རེད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད་མཚོ་དམག་བཏང་ཡིན་པ་དེ་གང་ལྟར་ཁས་ལེན་ཅིག་བྱེད་ཐུབ་བྱས་རེད་བ། ད་སྤྱིར་བཏང་དེ་ད་ང་ཡིན་པའི་ག་ལ་ཁ་སང་ད་ཁོང་ཚོ་ཕར་ད་གྲོས་བསྡུར་བྱས་རེད། ད་ནི་འདི་སྐབས་སུ་ལམ་སང་དེ་རེད་ཐག་བཅད་རོགས་གལ་ཆེ་ཐུབ་ཡོད་མ་རེད་བ། ད་ཡིན་ན་ད་མདང་དགོང་ག་ད་མཉམ་རུབ་ཐོག་ནས་དེ་རེད་ད་ཕར་གང་ལྟར་ད་གྲོས་བསྡུར་བྱས་གང་ལྟར་ད་དེ་བཏང་གི་ལ་རེད་བ། ད་ཡིན་ན་དེ་བཏང་ཡ་དམིགས་ཡུལ་དེ་རྦད་དེ་དབྱིན་ཇི་སྐད་ནང་མ་སོང་ན་ཨོ་ཕེན་སིབ་ཀྱི་ཆེད་དུ་བཏང་མེད། དེ་ལ་ལྡོག་སྟེ་ཌི་ཕེན་སིབ་ཀྱི་ཆེད་དུ་བཏང་ཡ་ལ། ཌི་ཕེན་སིབ་ཆེད་དུ་ལབ་ན་སོ་སོ་སྲུང་སྐྱོབ་ཆེད་དུ་གང་ལྟར་དེ་བཏང་ཡིན་ལ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་གང་ལྟར་ད་ཕར་ད་མཚོ་གྲུ་དུ་བཏང་ཡ་ཆགས་དེ་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་ད་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་མཚོ་དམར་པོ་དང་ཨ་ནི་ད་ལྟ་ང་ཚོ་ད་ག་རེ་ཟེར་དེ་སུ་ཨིས་ཀེ་ནལ་འདྲ་བོ་དང་ད་ལྟ་པར་ཤི་ཡན་གལཕ་དང་ད་ལྟ་གལཕ་ཨོཕ་ཨ་དན་དེ་ཚོ་ད་ག་ལ་གང་འཚམ་ད་ཛ་དྲག་པོ་ད་ག་ལ་གང་འཚམ་ད་རྦད་དེ་ཞེད་སྣང་ཚ་བོ་ར་ཆགས་ཏེ་ག་ད་ད་ཕའི་ནང་ལ་ད་རྒྱལ་ཁབ་འདྲ་མ་འདྲ་གི་མཚོ་དམག་དང་རྒྱལ་ཁབ་འདྲ་མ་འདྲ་ཕའི་ནང་ལ་ད་དམག་མི་བཏང་ཡོད་ར། འོ་དེ་འདྲ་སོང་ཡང་མཚམས་མཚམས་ཕར་ཚུར་ཁ་ལོ་ད་གོ་ནོར་དེ་འདྲ་ཐོབ་ཅིང་ཡང་ཉེན་ཁ་དེ་ཡར་སོང་ར། འོ་དེ་འདྲ་སོང་ད་གང་ལྟར་ཁ་མ་སོང་ད་ད་ལྟ་ཚེ་ལ་ཧུ་ཐི་གི་དེ་འདྲ་ད་དཀའ་ངལ་དེ་བཀག་ཡ་ཞིག་སོང་ད་ཚོགས་པ་འདྲ་མ་འདྲ་ག་ད་ད་དེ་ག་ལ་ཅིག་ད་ཅིག་ཁ་ལ་འཛུལ་ཞུགས་བྱས་དེ་ཐབས་ཤེས་ར་ཅིག་བྱས་དང་བྱེད་བཞིན་པའི་སྒང་ར་ཅིག་རེད་ཤག་འོ། འོ་དེ་མཉམ་དེ་ད་ད་ང་ཚོ་ཨ་རི་དང་ད་དབྱིན་ཇི་གི་དེ་གཏོར་སྐྱོན་བཏང་དེ་གི་ད་རྒྱབ་ལོགས་ལ་ཡང་དེ་ཡང་རྒྱབ་སྐྱོར་བྱེད་ཡང་ཚོ་ད་རྒྱལ་ཁབ་དེ་ན་དཔེར་ན་ཁེ་ན་ཌ་ཞིག་འདུག་ཨ་ནི་དེ་ད་ནེ་ཐར་ལན། ཨོ་སི་ཀྲོ་ལི་ཡ། བ་ཧི་རན་ལ་ཡོད་བ། འོ་དེ་རྒྱལ་ཁབ་དེ་ཚོ་ནས་ད་ཡང་ག་ད་ད་རྒྱབ་ལོགས་ལ་ག་ད་ད་རྒྱབ་སྐྱོར་དང་ཡང་ན་ག་ད་དེ་ཅིག་རོགས་པ་བྱས་ཡོད་དེ་རིགས་ག་ད་ད་ཕའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་འདི་ག་རེ་ཟེར་ན་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་ར་དམག་དང་འབྲེལ་ཡོད་དམ་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། དེ་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ང་ཚོ་ད་མདང་དགོང་རང་ད་ང་ཚོ་ སྤྱི་ཟླ་དང་པོ་དང་ཚེས་22་ཀྱི་ཉིན་དེ་ལ་ཡང་ད་ང་ཚོ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་ད་ལྟ་ང་ཚོ་འདི་ག་རེ་ཟེར་དེ་ད་ལྟ་ཡུཀ་རེན་གྲོང་ཁྱེར་ཆེ་ཤོས་གཉིས་དང་ཧར་ཀིབ་ཚོ་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཕྱིར་བ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ང་ཚོ་ད་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་ལྔ་ཙམ་གྲོངས་འགྲོ་ཡ་ནི་མི་མང་ག་ལ་གང་འཚམ་ལ་ད་རྨས་སྐྱོན་གྱི་བཟོ་འདྲ་ཅིག་གང་ལྟར་ཕོག་ཡ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་འདི་གི་གཏོར་སྐྱོན་བཏང་མཁན་གང་ལྟར་ད་དམིགས་ཡུལ་དེ་ཡང་ད་ཕལ་ཆེར་ད་ལྟ་ང་ཚོ་འདི་ད་ལྟ་མདང་དགོང་ཐོན་སོང་། ད་ལྟ་སྤྱི་ཟླ་དང་པོ་ཚེས་21་གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ནོར་ཕི་ཡན་ད་ང་ཚོ་ཁ་ས་དེ་ར་ཤི་ཡ་དེར་ད་ང་ཚོ་ད་ལྟ་སྣུམ་ཁང་ཞིག་ལ་གང་ལྟར་ད་སྣུམ་དབོར་ས་དེར་གང་ལྟར་ད་ལམ་བར་རོ་ཅིག་ན་གས་ཤོར་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡིན་པ། འོ་དེ་གཏོར་སྐྱོན་བཏང་དེ་ལ་ཡང་ཏིས་ཕལ་ཆེར་ཁས་ལེན་ལོག་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་བ། འོ་དེ་རིང་གནས་སྐབས་སུ་ཡང་ད་ལྟ་མདང་དགོང་ཕེ་ཏིག་ད་གཏོར་སྐྱོན་ཤུགས་ཆེ་བོ་ཅིག་གང་ལྟར་ཅིག་བཏང་ཤག་བ། ནི་ད་ལྟ་ང་ཚོ་ཁ་ས་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ནས་ད་ཡང་དེ་ར་ཤི་ཡ་ས་ཁུལ་ནང་ད་གཏོར་སྐྱོན་བཏང་ད་ལྟ་ག་ལ་གང་འཚམ་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། ནི་ད་དེ་ཤུགས་ཆེ་རུ་ཙམ་མ་ཡིན་པ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་སོང་ད་ལྟ་2024་ནང་ལ་ར་ཤི་ཡ་ས་ཁུལ་ནང་ལ་རྦད་དེ་ཏིག་ཞེད་སྣང་ཚོ་གཏོར་གྱིན་འདུག་ཡང་མ་ག་ད་ཕའི་ནང་ལ་ད་དཀའ་ངལ་ག་ལ་གང་འཚམ་སྤྲད་ཀྱིན་འདུག་དེ་རིང་གང་ལྟར་བས་ཁོ་རང་ཡིན་ད། གསར་འགོད་གསལ་བསྒྲགས་འདྲ་བོ་གང་ལྟར་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཡུཀ་རེན་ཡིན་ན་གང་ལྟར་ཕར་ར་ཤི་ཡ་ལ་ག་ལ་གང་འཚམ་ད་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་བཞིན་ད་དེ་ནས་ཡང་ང་ཚོ་ཏིག་ཡང་གལ་ཆེ་བ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་ནས་དེ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་དང་ཡང་མ་ར་ཤི་ཡའི་ས་ཆ་ནང་ད་དཀའ་ངལ་འཕྲད་བྱས་ད་ཕེ་ད་ར་ཤི་ཡ་དེར་ད་མི་མང་ཡང་ག་ལ་གང་འཚམ་ད་ག་ད་སྲོག་ལ་ཉེན་ཁ་ཡོད་ས་ཡང་མ་ག་ལ་གང་འཚམ་སྲོག་ཤོར་གྱི་དེར་ག་ད་གནས་ཚུལ་ཆགས་ཆགས་ཅིག་ཐོན་གྱི་འདུག་ཨོ་དེ་ཐོན་པ་བརྟེན་ཅིག་ད་མདང་དགོང་ད་ང་ཚོ་ཕེ་ད་མཉམ་འབྲེལ་རྒྱལ་ཚོགས་དེར་ད། བདེ་འཇགས་བདེ་སྲུང་གི་ཏང་བདེ་འཇགས་ཀྱི་ཚོགས་པ་ཡོད་བ། འོ་དེ་གི་ནང་དེར་ད་ར་ཤི་ཡ་དེར་ཕྱི་སྲིད་བློན་ཆེན་ལེབ་རོབ་ཡིན་ན་དེར་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ད་སྐྱོན་བརྗོད་འདྲ་བོ་ག་ལ་གང་འཚམ་ཅིག་བྱས་ཤག་བ། ད་དེ་གི་སྐྱོན་བརྗོད་དོགས་ཆེ་ན་ག་ད་དེ་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་ནས་དེར་ད་ཕ་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་འདྲ་མར་བཏང་ཚེ་ར་ཤི་ཡའི་མི་མང་ལ་དཀའ་ངལ་འཕྲད་ཡ་མེད། ར་ཤི་ཡའི་མི་མང་སྲོག་ཤོར་ཡ་དེ་ག་ད་གཙོ་བོ་བཟོ་མཁན་དེ་ནུབ་ཕྱོགས་རྒྱལ་ཁབ་རེད། དོགས་ཆེ་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་དེར་ད་ཡུཀ་རེན་ལ་གང་ལྟར་ད་ཕར་ར་ཤི་ཡ་ས་ཆ་ནང་གཏོར་ཐུབ་པའི་མཚོན་ཆ་དེ་གང་ལྟར་སྤྲད་ཀྱི་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་གང་ལྟར་ད་ཁྲིམས་དང་གི་ལས་ཀ་འདྲ་བོ་བྱས་རེད་ལབ་ནས་དེར་གང་ལྟར་ཕར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟ་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ནས་ཅིག་བྱས་ཤག་བ། ཨ་ནི་དེ་བྱས་པ་ཙམ་པ་ཟེར་ན་ད་དེ་ད་ཁ་སང་དེ་བ་རང་ཚོ་དེ་ག་རེ་ཟེར་དེ་སུའུ་ཙེར་ལན་གྱི་ནང་ལ་དེར་ད་ང་ཚོ་དེ་ད་ལྟ་རྒྱལ་ཁབ་ཕལ་ཆེར་83་ད་རྒྱལ་ཁབ་མང་ཆེ་བ་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ད་གོ་སྒྲིག་འདྲ་བོ་བྱས་ང་ཚོ་དེ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་སེལ་ཚུལ་དཀའ་ངལ་དེ་སེལ་ཞིག་ད་ཁོ་ཚོ་ཕར་ཞི་བའི་ཚོགས་འདུ་འདྲ་བོ་ཅིག་གང་ལྟར་ཅིག་ཚོགས་ཡིན་པ། ཨ་ནི་ད་དེ་གི་ཞི་བའི་ཚོགས་འདུ་དེ་གི་ནང་ལ་ཡང་ཁོ་ཚོ་གི་ནས་ད་གང་ལྟར་ཕར་ད་དེ་ད་ཡུཀ་རེན་སྲིད་འཛིན་ད་ཛེ་ལན་སི་ཀི་ཡིན་ན་དེ་རིང་བསྟན་རྒྱུ་དེར་ད་ང་ཚོ་ཞི་བའི་དོན་ཚན་10་དེ་ག་ལ་གང་ལྟར་ཕར་ད་བགྲོ་གླེང་མང་པོ་བྱས་བ། འོ་དེ་གང་ལྟར་ད་ཚོགས་འདུ་དེ་ལ་ད་ལེབ་རོབ་གི་ནས་ཕར་དེ་སྐྱོན་བརྗོད་ཞེ་པོ་བྱས་བཟོ་འདྲ་ཡིན་ན་རེད་མེད། གང་ལྟར་ད་དེ་འདྲ་གི་ཚོགས་འདུ་ཚོགས་པ་དེར་འཕྲད་ནས་གང་ལྟར་ད་དཀའ་ངལ་དེ་ད་སེལ་ཐུབ་ཀྱི་མ་རེད་ལབ་ནས་དེ་གང་ལྟར་ཕར་སྐྱོན་བརྗོད་ཤུགས་ཆེ་བོ་དང་ད་ལེབ་རོབ་གི་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་བཞིན་ད་དེ་ཡང་ང་ཚོ་ཏིག་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ང་ཚོ་ག་རེ་ཟེར་དེ། ད་ད་ལན་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་དེ་ད་ང་ཚོ་མི་མང་པོ་ཞིག་ཡང་མ་ང་ཚོ་ད་ང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་མི་མང་ངོས་ནས་ད་ར་ཤི་ཡའི་ད་དམག་ལ་ལྟ་སྟངས་བྱེད་རོགས། ད་ར་ཤི་ཡའི་དམག་དེ་རྦད་དེ་ཞེ་བོ་ཞིག་རྦད་དེ་སྟོབས་ཤུགས་ཆེ་བོ་ཡིན་པ། ཡང་མ་ད་ར་ཤི་ཡའི་མཚོན་ཆ་དེ་རྦད་ཞེ་བོ་ཞེད་སྣང་ཚ་བོ་ཡིན་པ། ད་ཞེ་བོ་ཞིག་ད་ཅིག་རྩིས་དེ་རེད་བ། འོ་དེ་གི་རྩིས་སྟངས་དེ་ག་ད་ད་ལན་དེ་ད་དམག་དེ་གི་གྲས་ནས་ཞེ་བོ་ཞིག་ཉམས་རེད་ལབ་རེད་བ། འོ་དེ་འདྲ་ཉམས་པ་ལ་བརྟེན་ཅིང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་འདི་ད་ར་ཤི་ཡའི་ངོས་ནས་རེད་ད་ང་ཚོ་ནེ་ཊོ་གི་ད་སྟོབས་ཤུགས་དེ་བཀག་ཡ་ཡང་མ་རེད་ག་ད་མ་འོངས་པ་ད་ད་ནེ་ཊོ་ངོས་ནས་ཚུར་ར་ཤི་ཡ་ལ་དཀའ་ངལ་མ་འཕྲད་ག་ལ་ད་ཐབས་ལམ་ཡག་ཤོས་ད་ད་ར་ཤི་ཡ་ག་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་རེད་ལབ་ནས་དེ་རིང་ག་ད་ད་བའི་བསམ་ཚུལ་ད་ལྟའི་ཆར་ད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 ེ་རེད། གནས་ཚུལ་དབྱེ་ཞིབ་ཁང་དེར་ན་ཞེ་བོ་ཞིག་ཡོང་ཡ་འདྲ་བོ་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ལ་ད་ར་ཤི་ཡ་གང་དེ་ད་ཐབས་ཇུས་གསར་པ་ཡང་མ་གང་ལྟར་དམག་སྤྱི་གཉིས་པ་རེ་གང་ལྟར་གཏིང་གི་ཉེ་རོ་ཅིག་ཆགས་ད་ཤར་ཨོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ད་ང་ཚོ་དེ་ད་ག་ཚ་དེ་ད་ལྟའི་ཆ་ལ་ཕེ་ཡ་ད་ང་ཚོ་ཡང་དེ་ར་ཤི་ཡའི་ནང་ལ་དེ་རེད་ད་ང་ཚོ་མི་མང་ག་ལ་གང་འཚམ་དེ་རེད་ད་ར་ཤི་ཡའི་གཞུང་ལ་ག་ད་ད་དེ་ག་ལ་ད་དེ་སྐྱོན་བརྗོད་འདྲ་བོ་དང་ཡང་དེ་ངོ་རྒོལ་བྱེད་ཡོད་དེ་རེད་ག་ད་ད་གནས་ཚུལ་ཞིག་གང་ཐེངས་འདུག་བ། ད་དེ་གི་ག་ད་ངོ་རྒོལ་བྱེད་སྟངས་དེ་ཡང་ད་ང་ཚོ་ག་རེ་ཟེར་དེ་ད་ན་ནིང་ད་ད་2023་ཕལ་ཆེར་ཚོའི་སྐབས་སུ་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་མི་མང་ཕལ་ཆེར་འབུམ་གསུམ་ཙམ་ཞིག་གང་ལྟར་ད་ཡ་དེའི་ཆ་ད་དམག་མི་ལ་བཏང་བ། འོ་དེ་གི་དེ་ཇོ་ཡི་དེ་རེད་ད་ང་ཚོ་མི་མང་དེ་ཚོ་ཡི་ད་དམག་མི་ཚོ་གང་ལྟར་སྐྱེ་དམན་རོགས་ཚོ་ཡིན་ཟེར་བ། འོ་ཁོང་ཚོ་ད་དེ་ཆ་ལ་ད་ངོ་རྒོལ་ཅིག་བྱེད་ཀྱི་ཡོད་ཟེར། ཡང་མ་གང་ལྟར་ཁོང་ཚོ་ཕའི་ནང་ལ་ད་དེ་གང་ལྟར་ཁ་ལོ་ད་དེ་ད་གནོན་ཤུགས་ག་འདྲ་ས་གང་ལྟར་ཁོང་ཚོ་ད་ཁྱོ་ག་ཚང་མ་ཚུར་གང་བརྒྱུད་དུ་གང་ལྟར་ར་ཤི་ཡ་ནང་གང་ལྟར་སླེབས་ཐུབ་ཨ་གི་ལ་དེ་འདྲ་གང་ལྟར་པའི་ངོ་རྒོལ་བྱེད་ཀྱི་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨོ། ད་ཡིན་ན་དེ་ངོ་རྒོལ་དང་ཞེ་བོ་ཞིག་ད་རྦད་དེ་ཡང་ཁ་གསལ་ཐོར་ད་བྱེད་ཁག་པོ་བྱེད། ད་དེ་ག་རེ་ཟེར་གང་ལྟར་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ནས་ད་དེ་གི་དམག་དེ་ལ་ཏིག་གྱེན་ལོག་བྱེད་མཁན་བཟོ་འདྲ་ཡང་མ་དེ་གི་དམག་དེ་ལ་ཏིག་སྐྱོན་བརྗོད་དང་གང་ལྟར་ངོ་རྒོལ་བྱེད་ན་དེ་གང་ལྟར་ཏག་ཏག་གང་ལྟར་ར་ཤི་ཡ་བཟོ་ཡ་རེད་བ། འོ་ར་ཤི་ཡ་གཞུང་ཏག་ཏག་བཟོ་རེད་བ། འོ་དེ་རེད་གནས་སྟངས་ཆ་ནས་ཡང་རྦད་དེ་ཞེ་བོ་ད་ཁ་གསལ་བོ་བྱེད་ཁག་པོ་རེད། དེ་ན་ད་ལྟའི་ཆ་ལ་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཅིག་གང་ལྟར་ཕའི་ནང་ཡོང་བསྡད་རོགས་ཅིག་ཆགས་ད་ཤར་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་དེ་ར་ཨ་རི་དེ་ར་ད་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། ད་ ད་དེ་ཡང་ད་ལྟ་ང་ཚོ་ད་ལྟ་ཨ་རིའི་དེ་རིང་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་དེ་གང་ལྟར་ད་ལོ་ད་ལྟ་2024་དེ་རིང་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་ལྟ་ཨ་རི་གི་དེ་རིང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཐོབ་པའི་གང་ལྟར་རེ་བ་ཞེ་པོ་ཞིག་འདུག་ལབ་རེད་བ། ད་དེ་རེ་བ་ཡོད་པ་དེ་ད་དཔེར་ན་ད་དེ་ད་ལྟ་ཁ་སང་ཐོག་ཚོང་ད་དེ་ཨ་རི་དེ་རིང་སྲིད་འཛིན་གྱི་འོས་བསྡུ་གི་ད་གང་ལྟར་ཕེ་ད་ལས་རིམ་དང་པོ་འགྲོ་བའི་སྐབས་སུ་ད་ང་ཚོ་ཌོ་ནལ་ཊམ་ལ་ཞེ་དྲག་རེ་བ་མེད་པའི་བཟོ་འདྲ་ཆགས་སོང་། ད་དེ་ཡང་དང་པོ་དེ་ལ་ཌོ་ནལ་ཊམ་ངོས་ནས་དེ་རིང་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་བྱས་པ་ལ་དེ་གང་ལྟར་ད་ཁོ་ཡི་པ་དེ་མིང་གྲགས་ཡིན་ན་རེད་མ་ཁོ་ཡི་དེ་གང་ལྟར་ད་ཁ་ལོ་ད་གང་ལྟར་ད་ཁོ་རང་གི་ད་ནམ་རྒྱུན་མིང་དེ་ལ་ཞེ་པོ་ཞིག་གནས་དེ་རིང་གང་ལྟར་ད་གནས་སྟངས་ཁྲིད་ནས་གང་ལྟར་ད་ཁོ་ཏིས་གང་ལྟར་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་དེ་འདྲའི་གང་ལྟར་ད་གནས་སྟངས་བྱུང་བ་རེད་བ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་སྤྱི་མཐུན་ཚོགས་པ་ཁོ་རང་གི་ནང་ལོགས་སུ་ད་ང་ཚོ་ད་ཌོ་ནལ་ཊམ་ལ་དེ་རིང་གི་འགྲན་བསྡུར་གཏོང་མཁན་གྱི་འོས་མི་མང་པོ་ཐོན་སོང་ང་རེད་བ། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ད་ཞེ་པོ་རེ་བ་མེད་པ་བཟོ་འདྲ་ཅིག་ཆགས་རེད། དེ་ན་ད་ད་ལྟ་དེ་ལ་ཌོ་ནལ་ཊམ་ལ་ཐོབ་པའི་ཞེ་པོ་རེ་བ་འདུག་ལ། ད་རེ་བ་ཡོད་ད་དཔེར་ན་དང་པོ་དེ་ལ་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་དེ་རེད་ད་ཌོ་ནལ་ཊམ་ལ་ལངས་མཁན་དེ་རེད་འོས་མི་ཚང་མ་ད་ད་ལྟའི་ཆར་ཚང་མ་གང་ལྟར་ད་རྦད་དེ་ད་མེད་པ་ར་ཆགས་འདུག་ས། ཚང་མ་གང་ལྟར་ད་ཌོ་ནལ་ཊམ་ལ་ད་ཁོ་ཚོས་འགྲན་བསྡུར་བཏང་ཐུབ་ཡོད་མེད། ད་དོ་ཤི་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཌོ་ནལ་ཊམ་ལ་འགྲན་བསྡུར་གཏོང་མཁན་ད་འོས་མི་གཅིག་མ་གཏོགས་ལྷག་ཡོད་མ་རེད། ད་དེ་སུ་རེད་ཟེར་ང་ཚོ་འདིར་ག་ས་ད་སྔོན་མ་ད་ཨ་རི་གི་དེ་རེད་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད་ད་ང་ཚོ་ཨ་རི་གི་དེ་སྐུ་ཚབ་ད་ནི་ཀི་ཧེ་ལི་ལབ་མཁན་ད་སྐྱེ་དམན་ཞིག་བ་མོ་མ་གཏོགས་ད་ཚང་མ་ད་དུས་ཚོད་མེད་པ་ཆགས། ད་སྤྱིར་བཏང་ཁ་སང་དུ་མི་ཞིག་རེད་བ། དེ་ན་ད་ལྟ་ང་ཚོ་ད་ཁ་སང་ད་ཨ་རི་ད་ལྟ་མངའ་སྡེ་ད་ལྟ་ཨ་ཡོ་ཝ་ནང་ལ་དེ་འདྲ་དཔེ་ད་སྤྱི་མཐུན་ཚོགས་པ་དེ་རེད་འོས་མི་ད་འགྲན་བསྡུར་བཏང་སྐབས་སུ་དེའི་སྐབས་སུ་ད་ང་ཚོ་དེ་ག་རེ་ཟེར་ད་རྒྱ་གར་གྱི་མི་རིགས་འདྲ་བོ་ཅིག་བ་མི་འདྲ་བོ་ཅིག་ད་དེ་ཝི་ཝིག་ར་མེ་སི་ལ་དེ་རེད་བ། དེ་གི་མི་དེ་ཁོ་རང་ད་སྲིད་འཛིན་གྱི་འོས་མི་ནས་མར་ཁོ་བབས་རེད་བ། ནི་ཁོ་བབས་པ་ཁོ་ཡིན་ན་ད་དཔེ་སུ་ལ་རྒྱབ་སྐྱོར་ཡོད་ལབ་ན་ཌོ་ནལ་ཊམ་ལ་རྒྱབ་སྐྱོར་ཡོད་ལབ་རེད་བ། ད་སྤྱིར་བཏང་ཁོ་རང་འོས་མི་ལངས་སྐབས་སུ་དེ་སྔོན་ལ་ད་ཌོ་ནལ་ཊམ་ངོས་ནས་ཁོ་རང་ལ་སྐྱོན་བརྗོད་ཞེ་པོ་བྱས་དེ་ན་དེའི་སྐབས་སུ་གང་ལྟར་ཁོས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་རེད་བ། ད་དེ་གི་རྗེས་ལ་ད་ཌོ་ནལ་ཊམ་ལ་ཏིས་ང་ཚོ་ད་དཔེ་ཁ་ལ་ང་ཚོ་ད་འགྲན་བསྡུར་ཤུགས་ཆེ་བོ་ད་ང་ཚོ་འདི་ག་རེ་ཟེར་ད་ཨ་རི་ད་ལྟ་མངའ་སྡེ་ད་ལྟ་ཕ་ལོ་རི་ཌ་གི་དེ་རེད་ད་ད་ལྟ་གོ་ཝར་ནར་ལབ་རེད་ཡམ་ད་དེ་གི་ད་ང་ཚོ་དེ་རྫོང་དཔོན་རོ་ད་ང་ཚོ་དེ་རོན་ཌི་སན་ཊི་ལབ་མཁན་ཞིག་འདུག་ཨ། ད་ཁོ་ག་ལ་གང་འཚམ་ཕེབས་ན་ཤུགས་ཆེ་བོ་ཞིག་སླེབས་རེད་དེ། ཁ་སང་ད་ཨ་ཡོ་ཝ་གི་དེ་མངའ་སྡེ་ནང་ལ་ཁོ་ག་ལ་གང་འཚམ་ཤུགས་ཆེ་བོ་ཡོད་མ་ཁོ་གཉིས་པ་སླེབས་རེད། ད་ཡིན་ན་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཨ་རི་མངའ་སྡེ་ད་ནིའུ་ད་ཧེམ་ཤན་ལབ་མཁན་དེ་ལ་ད་ཁོང་ཚོ་འགོ་འདི་བྱེད་རུ་བ། འོ་དེ་མ་བྱེད་སྔོན་ལ་རོན་ཌི་སན་ཊི་ལབ་མཁན་དེ་ད་ཡང་ཁོ་མར་བབས་ཚར། ད་ཁོ་འོས་བསྡུ་བྱེད་ཀྱི་མེད་ལ། ད་གང་ལྟར་ཌོ་ནལ་ཊམ་ལ་ད་གང་ལྟར་དེ་ན་འཛུལ་གྱི་མེད་ལ་རུ་བ། ད་ཁོ་མར་བབས་པ་ཙམ་ཁོ་ཡི་རྒྱབ་སྐྱོར་སུ་ལ་བྱས་ན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས། ད་སྤྱིར་བཏང་ཌོ་ནལ་ཊམ་ཙམ་མ་ཡིན་ཕལ་ཆེར་ད་ནི་ཀི་ཧེ་ལི་ཡང་ཡར་རེད། ད་ཁོ་ཌོ་ནལ་ཊམ་ལ་སྲིད་འཛིན་གྱི་རྒྱབ་སྐྱོར་བྱེད་རུ་བ། འོ་དེ་འདྲ་སོང་ད་ད་ལྟ་དེ་ལ་གང་ལྟར་ད་ཌོ་ནལ་ཊམ་ལ་ཞེ་པོ་ཐོབ་པའི་གང་ལྟར་རེ་བ་ཡོད་དེ་རེད། ད་གནས་སྟངས་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་ད་ག་ད་ཐོབ་པའི་ད་ངས་ནས་ཚོ་རེ་བ་ཡོད་པའི་ད་ང་ཚོ་འདི་ག་རེ་ཟེར་ད་ཡོང་བཞིན་པའི་ད་ང་ཚོ་ད་ད་དེ་མངའ་སྡེ་གཞན་མ་ད་ནིའུ་ཧེམ་ཤར་ལབ་མཁན་དེ་ལ་ལྟ་ཡ་རོགས་བྱེད་རེད་ཤག་རེད་བ། ད་སྤྱིར་བཏང་ད་ནིའུ་ཧེམ་ཤར་ལབ་མཁན་དེ་ལ་ད་ང་ཚོ་ག་རེ་ཟེར་དེ་ད་དེ་ནི་ཀི་ཧེ་ལི་ལ་ག་ལ་གང་འཚམ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཡ་ཡོད་དེ་ག་ད་རེ་བ་རོགས་ཅིག་འདུག་རེད་བ། ད་ཡིན་ན་ག་ད་དེ་རིང་ད་ག་ལ་གང་འཚམ་བྱེད་རོགས་བྱེད་རེད་ཤག་རེད་བ། ད་དེ་གི་རྗེས་ལ་ད་རུང་ག་ལ་གང་འཚམ་ད་ཁོ་ཚོ་ད་འགྲན་བསྡུར་བཏང་གི་འདུག་ད་ཡིན་ན་གང་ལྟར་ད་ཌོ་ནལ་ཊམ་ད་ལོ་ག་ལ་གང་འཚམ་ཐོབ་པའི་རེ་བ་ཞིག་འདུག་རེད་བ། ཨ་ནི་ད་དེའི་རྗེས་ལ་དཔེར་ན་ད་ཡང་ད་ཐོབ་པའི་རེ་བ་དང་ད་ང་ཚོ་ད་སྤྱི་མཐུན་ཚོགས་པ་ཁོ་ན་ནང་ལོགས་ཙམ་མ་ཡིན་པ་མཐའ་མ་དེ་ལ་ད་དམངས་གཙོ་ཚོགས་པ་མཉམ་དུ་བསྡུར་དགོས་རེད་བ། ཨ་ནི་དམངས་གཙོ་ཚོགས་པ་ནང་ད་དེ་སུ་རེད་ཟེར་ན་བའི་ཌེན་ཆགས་བསྡད་རེད་བ། ད་བའི་ཌེན་དང་ད་ཊམ་གཉིས་དེ་ན་ནིང་ད་ལྟ་2020་སྐབས་སུ་ཁོ་གཉིས་བསྡུར་ན་ད་ནི་ད་ལོ་ཡང་ཁོ་གཉིས་འགོ་ནས་ག་ད་སྡིངས་ཆ་ག་གཅིག་སྒང་ལ་སླེབས་ཡ་ར་བ་ཅིག་ཆགས་བསྡད་རེད་བ། འོ་དེ་རིང་གནས་སྟངས་སྐབས་སུ་གང་ལྟར་ད་བའི་ཌེན་ད་གང་ལྟར་ད་ལྟ་ཅིག་ལ་ཞེ་པོ་ཞིག་ད་སྐྱོ་རུ་འགྲོ་གི་ཡོད་དོ་ཅེ་ན། གང་ལྟར་བའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ན་བའི་ཌེན་གྱི་ཕེ་ད་ང་ཚོ་ཅིག་ད་མིང་གྲགས་ཤོར་བ་འོ་དེ་ཞེ་པོ་མ་ཚད་དམའ་བོ་ཆགས་ཤག་ལ། ད་དེ་ཡང་དང་པོ་དེ་ལ་ང་ཚོ་ར་ཤི་ཡ་ཡུཀ་རེན་ཅིག་རེད། དེ་དེ་ལ་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་རྙོག་དྲ་དེ་མང་པོར་བརྟེན་ཅིག་གང་ལྟར་ཞེ་པོ་ཆགས་ཤག་ལ། འོ་དེ་རིང་གནས་སྐབས་སུ་ད་ཌོ་ནལ་ཊམ་ལ་ཐོབ་པའི་ཞེ་པོ་ད་རེ་བ་འདུག་ལ། འོ་ཨ་ནི་གལ་སྲིད་ཌོ་ནལ་ཊམ་ལ་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ནི་ད་ཕེ་རྙོག་དྲ་ག་ལེར་སོང་ན་ད་གང་ལྟར་ཨ་རི་ཁེ་ན་དེ་རེད། ད་ང་ཚོ་འཛམ་གླིང་རྒྱལ་སྤྱི་ལ་ཟིན་པའི་སྲིད་ཇུས་མང་པོ་ལ་འགྱུར་བ་ཐེབས་པའི་ད་རྒྱ་ཆེ་ཉེན་ཁ་ཡོད་ལ། ད་དཔེར་ན་དང་པོ་དེ་ལ་ད་ཨ་རི་ཁེ་ན་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་མཚམས་བཞག་ཡ་ཉེན་ཁ་ཡོད་པའི་ཟེར་བ། ཨ་ནི་དེ་ལས་གལ་ཆེ་ད་ད་ཨ་རི་ཁེ་ན་དེ་རེད། ད་མཐུན་ཕྱོགས་རྒྱལ་ཁབ་ལ་ཕ་ད་འབྲེལ་བ་བཞག་ད་ཡང་མ་མཐུན་ཕྱོགས་རྒྱལ་ཁབ་ལ་ཕ་སུ་ད་རོགས་པ་བྱེད་ན་རེད་བ། འོ་དེ་ཚོ་ཚང་མ་མཚམས་བཞག་ཡ་ད་ཉེན་ཁ་ཡོད་ལ། ད་དེ་ག་ས་ང་ཚོ་དེ་ད་ཌོ་ནལ་ཊམ་གི་ད་དེ་རེད། འབོད་སྒྲ་གལ་ཆེ་ཡང་སྲིད་ཇུས་གལ་ཆེ་ག་རེ་ཟེར་ན་American First རེད་བ། American First ལབ་དགོས་ད་དང་པོ་ང་ཚོ་ཨ་རི་ཕྱུག་པོ་བཟོ། ང་ཚོ་ཨ་རི་པ་དེ་ཆ་ཏག་ཏག་བཟོ་ཟེར་བ། ཨ་ནི་དེ་གི་བྱས་ན་གཞི་ནས་ཕ་ད་མཐུན་ཕྱོགས་རྒྱལ་ཁབ་ལ་ལྟ་ཡིན་ལ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཡ་མེད་བཏང་། དཔེར་ན་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ནེ་ཊོ་དེ་ཚོ་ད་ཡ་མེད་བཏང་ང་ཉེན་ཁ་ཡོད་ལ་རེད། ད་དཔེར་ན་སྔོན་མ་ད་ཌོ་ནལ་ཊམ་ཡོད་སྐབས་སུ་ནེ་ཊོ་ལ་ག་ཚོད་རྙོག་དྲ་བཤད་ས་རེད། ད་ཅི་ད་རྙོག་དྲ་བཤད་དེ་ག་ལ་ཁ་ཤས་ད་འགྲིག་གི་ཡར་དེ་ན་ཁ་ཤས་པ་དེ་ཞེ་པོ་དེ་ཚོ་ད་སྲིད་ཇུས་པ་ཐབས་ཇུས་ཞེ་པོ་ནོར་སྐྱོན་ད་ཆགས་རེད་བ། འོ་དེ་འདྲ་སོང་ད་ད་ལྟ་དེ་ལ། ཨ་རིའི་ནང་ལ་ཡོད་རྒྱུ་མི་མང་པོ་ཞེ་པོ་ཞིག་ད་ཌོ་ནལ་ཊམ་ཐོབ་པའི་དེ་ལ་སེམས་ཁྲལ་ཆེ་བ་ཙམ་མ་ཡིན་པ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་འདི་སྒང་ལ་སེམས་ཁྲལ་བྱེད་ཀྱི་ཡོད། ད་དཔེར་ན་ཆ་བཞག་ན་ཧྥིན་ལན་དང་ད་འདི་ག་རེ་ཟེར་ཨོ་སི་ཀྲི་ལི་ཡ་གཉིས་དེ་ཞེ་པོ་སེམས་ཁྲལ་ཡོད་ལ། ད་ག་རེ་ཟེར་ན་ཧྥིན་ལན་འདྲ་བོ་བྱས་ན་རྦད་དེ་ནེ་ཊོ་ལ་ཞེ་པོ་ཞིག་རེ་བ་བརྒྱབ་བྱས་ད་ནེ་ཊོ་ནང་འཛུལ་ཚར་བ་ད་རེད་བ། དེ་ཙམ་མ་ཡིན་པ་ད་ཧྥིན་ལན་ད་ར་ཤི་ཡའི་འགྲམ་དང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཧྥིན་ལན་འཛུལ་ཚར་རྗེས་ལ་ཨ་ནི་ཨ་རི་ད་ཌོ་ནལ་ཊམ་གྱི་ནེ་ཊོ་ལ་འདྲ་མ་འདྲ་ད་ནེ་ཊོ་ཞེ་དྲག་ཞེ་དྲག་ཅིག་ཕར་མཁྲེགས་པོ་མ་བཟོས་ན་ཨ་ནི་ཧྥིན་ལན་གྱོང་རག་སོང་བ་ད། རྦད་དེ་ར་ཤི་ཡ་ལ་རླུང་ཅིག་ལངས་ཚར་ནས་དེའི་རྗེས་ལ་ད་ནེ་ཊོ་ཡང་ཞེ་པོ་མ་བྱས་ན་དཀའ་ངལ་འཕྲད་རེད་བ། འོ་དེ་སོང་ཙང་ཧྥིན་ལན་ལ་དཀའ་ངལ་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ད་ཨོ་སི་ཀྲི་ལི་ཡ་ད་དང་ཨོ་སི་ཀྲི་ལི་ཡའི་ངོས་ནས་རྒྱ་མི་ལ་ཕར་ད་ཏིག་ཙམ་མ་འདོད་ནམ་ཡང་མ་རྒྱ་མི་ལ་རྦད་དེ་རླུང་ཞེ་པོ་ལངས་བྱས་གང་ལྟར་ད་ཨ་རི་ལ་ཞེ་པོ་ཉེ་བོ་ཆེ་རེད། གང་ལྟར་ཨ་རི་མཉམ་དུ་ད་ལྟ་ཨ་རི་དང་དབྱིན་ཇི་ཁོ་ཚོ་གསུམ་ཨོ་ཀ་སི་ལབ་མཁན་དེར་ཚོགས་པ་ཞིག་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་ངོས་ནས་མཐུན་ཕྱོགས་རྒྱལ་ཁབ་ལ་ཞེ་པོ་མ་བྱས་ན་ཨ་ནི་ཨོ་སི་ཀྲི་ལི་ཡ་གྱོང་རག་རེད་བ། ཨོ་སི་ཀྲི་ལི་ཡ་ད་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་སྐབས་སུ་ད་ད་ལྟ་དེ་ལ་དེ་འདྲ་བས་ད་བསམ་ཚུལ་དང་དེ་འདྲ་གང་ལྟར་ད་ཞེ་པོ་ཡོང་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་དེ་ད་ཡང་ཌོ་ནལ་ཊམ་ད་ལྟ་སྲིད་འཛིན་ཚར་རིགས་རྗེས་ལ་ཡང་དེ་འདྲ་ཡོང་ཡོད་མེད་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་རེད། ད་སྤྱིར་བཏང་སྲིད་འཛིན་ཁོ་རང་གི་ལངས་ཕྱོགས་དང་ག་རེ་ཡང་དེ་འགྱུར་བ་འགྲོ་སྲིད་རེད། དཔེར་ན་ད་ང་ཚོ་ད་ལྟ་སྔོན་མ་ད་ལོ་ལྔ་གི་ད་ལྟ་སྔོན་མ་ད་ཌོ་ནལ་ཊམ་གྱི་ལོ་ལྔ་དང་ད་ལོ་ལོ་ལྔ་དང་འདྲ་ཡི་མ་རེད་བ། ད་ག་རེ་ཟེར་ན་སྔོན་མ་ལོ་ལྔ་དང་ཁོ་དང་པོ་སྲིད་འཛིན་ཆགས་ནས་དེ་སྐབས་སུ་ཁོ་ལ་ཉམས་མྱོང་དང་ཞེ་དྲག་ཅིག་ཡོད་མ་རེད་བ། ད་ཡིན་ན་ད་ལྟ་དེ་ལ་ཉམས་མྱོང་མང་པོ་བསགས་ཚར་རེད། ག་ལ་གང་འཚམ་མང་པོ་མཐོང་ཚར་རེད་བ། འོ་དེ་འདྲའི་སྐབས་སུ་ཡང་བས་ཏིག་ཙམ་ད་འགྱུར་བ་ཞིག་ད་ཡོད་སྲིད་རེད་བ། ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་དེ་ལ་དེ་འདྲའི་བས་བསམ་ཚུལ་དེ་འདྲའི་ག་ད་བས་ད་གླེང་སློང་མང་པོ་ཞེ་པོ་ཞིག་ད་ཡོང་གི་འདུག་བ། དེ་ཡོང་བ་ནང་ལྟར་གྱི་དེ་འདྲ་ཞིག་ཡོང་གི་མེད་ད་ང་ཚོ། ད་རྗེས་ལ་ད་ཡ་རོགས་བྱེད་རོགས། ད་རྗེས་ལ་ད་དེ་ཌོ་ནལ་ཊམ་ལ་ཐོབ་པ་ཡིན་ན་ད་ད་ཡ་མི་འདུག་རོགས། ཡང་དེ་མ་ཐོབ་པ་ཡིན་ན་ཡང་བའི་ཌེན་མགོ་ཐོབ་ན་ཡང་དེ་ལ་གཞིགས་པའི་ཡང་ཕེ་ཁོ་རང་དེ་ད་ལྟ་བའི་ཌེན་ག་རེ་ཟེར་མ་དེ་འདྲ་བོ་ཞིག་སྤུངས་དེ་ཕལ་ཆེར་ཞིག་འགྲོ་ཡོད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་དེ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ། དེ་རིང་ད་ལྟ་ང་ཚོ་ཨ་རི་དེར་ད་སྲིད་འཛིན་གྱི་དེར་འོས་བསྡུ་དང་འབྲེལ་བའི་སྐོར་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་སོང་ད་རེད། གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།